རྗེས་ལ་ཡང་སྐུ་མགྲོན་གཙོ་བོ་དབུས་གཙང་ཆོལ་ཁའི་དབུས་ཀྱི་ཚོགས་གཙོ་དང་སྤྱི་འཐུས་སྐུ་ངོ་ཟླ་བ་ཚེ་རིང་མཆོག་གིས་བཀའ་སློབ་གནང་རྒྱུ། ད་རིང་འདིར་སུད་སི་དང་ལི་ཁྲེན་ཏེན་གྱི་ཨ་མི་རི་ཀ་ཡོད་བསྡད་པའི་གི་དབུས་གཙང་ལྷ་ཁང་ཆོས་ཀྱི་ཆོལ་ཁའི་གི་མི་མང་ཚོ་གི་ལོ་གཅིག་གི་ནང་གི་སྤྲོ་སྐྱིད་རྒྱས་འཛོམས་ཀྱི་ཐོག་ལ་ཡ་ཨ་ནི་ཕེབས་བསྡད་པའི་གི་མཁན་རིན་པོ་ཆེ་གཙོ་བྱས་པའི་གི་སྐྱབས་གནས་དགེ་འདུན་རྣམ་པ་དང་། དེ་ནས་སུད་སི་གི་ནང་ལ་ཡང་དང་པོ་སྐྱབས་བཅོལ་བ་དང་པོ་ཕེབས་བསྡད་མཁན་གྱི་མི་རབས་རྒན་པ་དང་། ལྷག་དོན་དུ་དེའི་སྐབས་ནས་བརྒྱུད་ནས་ད་ལྟ་བར་སོགས་ལ་ཡང་སུད་སི་གི་མི་མང་ནས་བོད་མིའི་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་གིས་བོད་མིའི་གི་བདེན་མཐའ་གསལ་ཐོག་ལ་ཡང་སྤྱི་སེམས་ཁོ་རང་བཅངས་ནས་ཀྱི་བཞུགས་བསྡད་མཁན་གྱི་མི་རབས་རྒན་པ། ལྷག་དོན་དུ་ནས་སྤྱི་ཟུར་རྣམ་པ་རེད། དོན་ཟུར་རེད། མི་ཆོས་ཟུར་པ་རེད། དེ་ནང་བཞིན་གྱི་དབུས་གཙང་དབུས་རྒྱུན་ལས་ཟུར་པ་རྣམ་པ་རེད། མང་པོ་ཞེ་པོ་ཅིག་ད་ག་ཅིག་དེ་ནང་ཡོད་དོ། མང་ཆེ་གི་ཅིག་གཞོན་ནུའི་ནང་ལ་རེད། བུད་མེད་ནང་ལ་རེད། ཅིག་ཚོགས་པ་སྐྱིད་སྡུག་མང་པོ་ཅིག་ནང་ལ་ཡང་འགན་འཁྱེར་ནས་མདོར་དོན་གྱི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་གནང་བ་གཞིར་བཟུང་ས་གནས་སོ་སོའི་ནང་ལ་ཡང་འགན་འཁྱེར་བསྡད་མཁན་དང་། ལྷག་དོན་དུ་ད་ལྟའི་ཕེབས་བསྡད་པའི་གཞོན་སྐྱེས་ཕོ་མོ་དང་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་རང་སྒེར་གྱི་ཐོག་ནས་ནི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་སྒྲིག་འཛུགས་ཀྱི་དང་རྒྱུན་ལས་རྣམ་པ་གི་ཚང་མའི་གི་ཚབ་ཞུས་ནས་རྣམ་པ་ཚོ་ལ་ཡང་དང་པོ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངས་ས་གནས་ཁག་འགའ་ཤས་ཤིག་ལ་ཕྱིན་པ་རེད། ང་འདི་དགོངས་དག་ཞུ་ཡས་ཅིག་དང་ཨ་ནི་བསྔགས་བརྗོད་ཞུ་ཡས་དེ་ཚོ་ཀུ་རེ་བྱས་ན་བརྗེད་འགྲོ་ཞུ་དགོས་ཏེ། མཚམས་མཚམས་ལ་ཡང་སྐད་ཆ་མང་དྲགས་ནས་འདི་ལས་དེ་ཞུ་སྐད་ཆ་བཤད་ཚར་ཚང་མ་ཚར་ད་དུང་ཞུ་ན་འགྱོད་པ་སྐྱེ་འདུག་བྱས་ཙང་འདི་འདྲ་སོང་ཙང་ད་གིན་དེ་གོང་དུ་རྣམ་པ་ཚོ་གི་མཛད་སྒོ་རྒྱས་འཛོམས་ཀྱི་མཛད་སྒོ་ཚུགས་པའི་ཚར་ལ་ཡང་ཨ་ནི་འཁྲབ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ས་གནས་ཀྱི་རིག་གཞུང་གི་འཁྲབ་སྟོན་རེད། དེ་ནང་བཞིན་གྱི་མདོ་སྟོད་ནས་མདོ་སྨད་ཀྱི་ཐོག་ནས་ཀྱི་དབུས་གཙང་ཆོལ་ཁའི་གི་རྒྱས་འཛོམས་ཀྱི་དང་སྤྲོ་སྐྱིད་ཀྱི་ནང་ལ་ཡང་མཉམ་ཞུགས་གནང་ཡས་དང་འཁྲབ་སྟོན་གནང་ཡས་རེད། འདི་ཚང་མ་ལོ་དམིགས་བསལ་རང་གི་ཞུ་ཆགས་ཤག་བསམ་སོང་། ང་ད་གིན་ཚོགས་ཆེན་པོ་ཞུགས་བཅུག་ང་ཚོ་ད་རྡ་རམ་ས་ལ་བསྡད་ཀྱི་ཡོད་རེད་དེ། རྡ་རམ་ས་ལ་གི་མདོ་སྟོད་ཀྱི་སྤྲོ་སྐྱིད་སྒང་ལ་དབུས་གཙང་གདན་འདྲེན་ཞུ་ཡས་བཟོ་འདྲ་དང་། མདོ་སྨད་ཀྱི་སྤྲོ་སྐྱིད་སྒང་ལ་དབུས་གཙང་གདན་འདྲེན་ཞུ་ཡས་བཟོ་འདྲ། དབུས་གཙང་གི་སྤྱིར་བཏང་སྤྲོ་སྐྱིད་ཞེ་དྲག་ཡོད་མ་རེད། ན་ནིང་དུ་བ་ཅིག་ད་ལོ་ལ་ཅིག་ཚང་མ་གཅིག་དང་བས་དེ་འདྲའི་སྒང་ལ་ཡང་ཅིག་ཆོལ་ཁ་གཉིས་ཀྱི་སྐུ་མགྲོན་བསྟེན་སྟངས་བཟོ་འདྲ་དེ་འདྲའི་རྩ་བ་ཉིད་ཡོད་མ་རེད་ཟེར་ནས་ཕལ་ཆེར་བྱུང་ཡོད་མ་རེད་ཟེར་ན་མ་འགྲིག་པ་གང་ཡང་ཡོད་མ་རེད། བྱས་ཙང་དེ་ལ་ཡང་ད་རེས་དམིགས་བསལ་གྱི་ངང་ནས་ཡང་དགའ་སྤོབས་དང་ཚོར་བ་ཆེན་པོ་ཞེ་པོ་ཅིག་ག་རེ་བྱུང་ཟེར་ན། དབུས་གཙང་རྒྱས་འཛོམས་དང་སྤྲོ་སྐྱིད་སྒང་ལ་ཡང་མདོ་སྟོད་སྨད་གཉིས་ཀྱི་སྐུ་མགྲོན་ཕེབས་ཡ་དང་མཉམ་ཞུགས་ཀྱི་ཐོག་ནས་འཁྲབ་སྟོན་དགའ་སྟོན་འཁྲབ་སྟོན་གནང་ཡ་ཚོ་ཞེ་པོ་ཅིག་གི་དམིགས་བསལ་གྱི་ཚོར་བ་བྱུང་། དེ་ལ་ཡང་ཆོལ་ཁ་གཉིས་ཀྱི་སྐུ་ཚབ་དང་འཁྲབ་སྟོན་གནང་མཁན་ཚང་མ་ལ་ཡང་ང་སྒེར་གྱི་ཐོག་ནས་རེད། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་གི་མི་མང་ཡོངས་ཀྱི་ཚབ་ཞུས་ནས་རྣམ་པ་ཆོལ་ཁ་གཉིས་ཀྱི་འགན་འཁྱེར་མཁན་ལ་ཡང་ཐུགས་རྗེ་ཆེ། བཀའ་དྲིན་ཆེ། མུ་མཐུད་ནས་ལག་བསྟར་གནང་རོགས་གནང་། དེ་ནང་བཞིན་གྱི་ད་ལྟ་དབུས་གཙང་ཆོལ་ཁའི་གི་སྒྲིག་འཛུགས་ས་གནས་ཀྱི་སྒྲིག་འཛུགས་ཐོག་ནས་རིག་གཞུང་གི་འཁྲབ་སྟོན་ཟློས་གར་འཁྲབ་སྟོན་གྱི་འདི་འགན་ལེན་ནས་ཞེ་པོ་ཅིག་འཁྲབ་སྟེ་གོ། ལྷག་པར་དུ་འཁྲབ་མཁན་ཚང་མ་ལོ་དེ་གཞོན་སྐྱེས་ཤ་སྟག་དང་ཤ་རྒྱགས་རེད་ཤག་དེ་འདྲའི་གི་ཐོག་ནས་ཅིག་ས་གནས་མང་པོ་ཞིག་ལ་ཡང་ཕྱིན་འགྲོ་མྱོང་སྟེ། འདི་འདྲའི་གི་ང་ཚོ་ད་ནམ་རྒྱུན་ཕྱི་རྒྱལ་ལ་ཡོད་བསྡད་མཁན་དེ་ཚོ་ཕལ་ཆེར་དེ་འདྲའི་ཨ་ཡོད། ཁོང་ཚོས་བོད་སྐད་ཤེས་ཀྱི་མ་རེད། ཁོང་ཚོས་འཁྲབ་སྟོན་དེ་འདྲ་ཁ་ཤས་བྱེད་ཀྱི་ཡོད་མ་རེད་ཟེར་བའི་དེ་འདྲའི་གི་རྣམ་རྟོག་ཡོད་པ་དེ་ད་ལྟ་ཡོད་བསྡད་པ་སོགས་འདི་འདྲའི་གི་བསམ་བློ་ཡོད་བསྡད་པ་དེ་ད་ལྡོག་ཕྱོགས་ཆ་ཚང་རེ་ཚོ་བྱས་ནས་དེའི་གཞས་འཁྲབ་མཁན་ཚོ་དངོས་གནས་ཅིག་སྐུ་གཟུགས་གཡོ་ཡ་རེད། རྣམ་འགྱུར་རེད། ཨ་ནི་འཁྲབ་སྟོན་ལྷག་དོན་དུ་གཞོན་སྐྱེས་མང་པོ་ཞིག་གིས་འདི་ནང་ལ་ཡང་དབྱིངས་ལེན་པ་དང་འདི་ནང་གི་ས་གནས་རྒྱུན་ལས་ཀྱི་འདི་འདྲའི་གི་འགན་ལེན་པ་འདི་ལ་ཧང་སངས་ནས། ལྷག་དོན་འདི་ནང་བཞིན་གྱི་ཕ་མ་ཚོ་དང་ཕྲུ་གུ་ཚོ་གི་འདི་ཐོག་ལ་ཡང་མཉམ་རུབ་གནང་བ་དེ་ལ་ཡང་ངའི་སྒེར་གྱི་ཐོག་ནས་རེད། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་སྒྲིག་འཛུགས་ཐོག་ནས་རྣམ་པ་ཚོ་ཚང་མ་ལ་ཡང་ཕ་མ་དང་ཕྲུ་གུ་དང་ནི་དེ་འགན་ལེན་མཁན་ས་གནས་རྒྱུན་ལས་ཚང་མ་ལ་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། མུ་མཐུད་ནས་འདི་ཚོ་འཛིན་སྐྱོང་བྱེད་དགོས་ཞུ། དེ་ནས་གསུམ་པ་དེ་ལ་ཡང་དེ་བོད་ནས་ཕེབས་བསྡད་མཁན་མང་པོ་ཡོད་རེད། རྣམ་པ་ཚོ་དང་པོ་བོད་ནས་ཕེབས་བསྡད་དུས་སྐབས་ལ་ཡང་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་ཐོག་ནས་རྣམ་པ་ཚོ་ལ་ཡང་ ཅིག་གོ་དོན་གསོ་སྐྱོང་སོགས་རེད། ལམ་སྟོན་སོགས་རེད། མཐུན་འགྱུར་དེ་འདྲ་སྦྱར་མ་ཐུབ་པའི་གི་སློབ་མ་ཡོད་བསྡད་པ་དེ་མང་པོ་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ང་ཚོ་ལ་འགའ་ཤས་ཐུག་མྱོང་། དེ་འདྲའི་གི་སློབ་མ་བྱུང་བསྡད་པ་དང་སྔོན་མ་ཅིག་གི་ཐུག་པ་ལ་ཨ་ནི་ཞང་པ་ལྟ་རྟོག་ཞིབ་འཇུག་མི་སྣ་གི་ཁ་ཚ་ལབ་ལ་བྱེད་མཁན་དེ་འདྲའི་གི་མ་བྱུང་ཟེར་མཁན་དེ་འདྲའི་གི་སློབ་མ་ཡོད་བསྡད་པ་བོད་ནས་ཕེབས་བསྡད་མཁན་མང་པོ་ཐུག་བྱུང་། བྱས་དེ་འདྲའི་སོང་ཙང་རྣམ་པ་ཚོ་དེའི་ནང་ལ་ཡང་ཨེ་འདྲ་ཡོད་པ་རེད་ན་ང་ད་ལྟ་ལས་ཐོག་གི་ཚོགས་གཙོ་ཡིན་པ་དང་ངའི་ཕྱག་ཕྲེང་གཉིས་བསྡད་ཡོད་སྐོར་བརྗོད་ནས་ནམ་རྒྱུན་ང་ཚོགས་འདུ་ཚང་མ་ལ་ཡང་ངས་འདི་ཞུ་གི་ཡོད། བསང་མཆོད་ཐོག་ལ་ཡང་གཙོ་བོ་བྱས་པའི་གི་དབུས་གཙང་ཆོལ་ཁའི་གི་སྒྲིག་འཛུགས་ཐོག་ནས་དབུས་གཙང་མི་མང་ལ་ཡང་དགོས་ངེས་ཀྱི་ལྟ་རྟོག་བྱེད་མ་ཐུབ་པ་དང་དགོས་ངེས་ཀྱི་ལམ་སྟོན་བྱེད་མ་ཐུབ་པ་འདི་འདྲ་བྱུང་བསྡད་པ་དེ་ཚོ་ཡང་ད་ལྟ་ང་ཚོགས་གཙོ་ཡིན་པའི་ཐོག་ནས་ངས་ཚང་མའི་གི་ཚབ་ཞུས་ནས་ངས་རྣམ་པ་ཚོ་ལ་དགོངས་དག་ཐུག་སྟེ་འདི་འདྲའི་གི་དཀའ་ངལ་བྱུང་བ་དང་སེམས་སྡུག་བྱུང་བ་དང་འདི་འདྲ་བྱུང་ཡོད་ན་འདི་སེམས་པའི་ནང་ལ་མ་བཞག་པ་བྱས་ནས་ད་རིང་ནས་རྫོགས་པ་ནང་བཞིན་ད་དུང་མ་འོངས་པ་ལ་དབུས་གཙང་ཆོལ་ཁའི་གི་མི་མང་ཚོ་འདི་ལས་མང་བ་ཚོ་ནས་བས་ས་འདི་ས་གནས་འདི་ལ་ཡོད་ཚད་ཚང་མ་དེ་འཛོམས་ནས་མཉམ་རུབ་བྱས་ནས་ཨ་ནི་མཉམ་རུབ་ཀྱི་ཐོག་ནས་ཨ་ནི་ནུས་པ་བཏོན་དགོས་ཡ་དང་མཉམ་རུབ་ཀྱི་ཐོག་ནས་ག་ཚོད་རེད་ཕྱག་ལས་གནང་དགོས་ཚོ་གནང་དགོས་འདུག་ཟེར་ནས་འོ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་རྣམ་པ་ཚོ་ལ་འདི་འདྲའི་ཐུགས་ཕམ་བྱུང་ཡོད་པ་ཚོ་ལ་ཡང་ཨ་ནི་དགོངས་དག་ཐུགས་བདེན་ཟེར་ད་ནི་བརྒྱུད་ནས་སེམས་པའི་ནང་ལ་ཡང་འདི་འདྲའི་བཞག་གི་མ་རེད་མ་བཞག་རོགས་གནང་ཟེར་ནས་འོ་འདི་ངས་སྔོན་འགྲོ་གི་ཚུལ་དུ་ནམ་རྒྱུན་ང་རྗེས་ལ་ཞུ་གི་དེ་ཕ་ཕ་ར་ཕ་ར་ལ་འདི་ལས་དེ་ཡིན་འདུག་འོ་འདུག་ཟེར་ད་དེ་ནས་ངས་སྐད་ཆ་བཤད་དེ་ཕལ་ཆེར་ད་ལྟ་ཤོག་གུ་བཀྲམ་རྒྱུ་དེ་ནང་ཡོད་རེད། ཤོག་གུ་བཀྲམ་རྒྱུ་དང་ད་འདི་ནང་ནས་ཀྱི་གནད་དོན་གལ་ཆེ་ཆེ་ང་དེར་ཡོང་དགོས་ཡ་དེ་ད་རེས་དེ་ས་གནས་ཀྱི་ཚོགས་གཙོ་དང་རྒྱུན་ལས་ཚོ་གི་ཐོག་ནས་དངོས་གནས་ཀྱི་དགོངས་པ་ཆེན་པོ་ཞེ་པོ་ཅིག་བཞེས། ཨ་ནི་ང་ཚོ་ལ་ཡང་ཆེ་མཐོང་ཞེ་པོ་བྱས་ནས་ཕ་གའི་དབུས་ཀྱི་སྒྲིག་འཛུགས་ལ་ཡང་ཨ་ནི་གི་ཁྱེད་རང་ཚོ་དེ་ང་ཚོ་འགྲོ་རྒྱུ་ཡོད། དེ་དང་དུས་མཚུངས་ཀྱི་ཐོག་ལ་ཡང་ཅིག་ཕེབས་ཐུབ་ན་ཡག་པོ་འདུག་ཟེར་ནས་དེ་འདྲའི་གི་ང་ཚོ་མགྲོན་ཤོག་བཏང་བའི་ཐོག་ནས་ང་ཚོ་དེར་ཡོང་བ་མ་ཚད་འདིའི་ཞོར་ལ་ཡང་ཨ་ནི་ཧྥ་རན་སི་རེད། སྦེལ་ཇམ་རེད། ཨོ་དེ་བར་འགྲོ་ཐུབ་པའི་གི་བྱུང་སོང་། དེ་ཚོ་ཕྱིན་པ་དེ་ཚོ་ལ་ཡང་ཡིན་ནའི་ཞེ་དྲག་གི་ཁོ་རང་ཚོ་མི་མང་གི་ཐོག་ནས་གི་ང་ཚོ་སྒྲིག་འཛུགས་ལ་ཡང་ད་ང་ཚོ་གསུམ་ད་གས་མ་རེད་དེ། ཨ་ནི་སྒྲིག་འཛུགས་ཁོ་རང་ལ་ཡང་དབུས་གཙང་ཆོལ་ཁའི་གི་སྦེལ་ཇམ་རེད། ཧྥ་རན་སི་རེད། དེ་ད་ལྟ་ཁྱེད་རང་ཚོ་རེད། ཚང་མས་གི་ཆེ་བསྟོད་དང་ཅིག་གུས་བཀུར་རེད། ཨ་ནི་བས་ཏེ་མཉམ་རུབ་ཀྱི་དགའ་པོ་ག་ས་རེད། གུས་བརྩི་ཞེ་དྲག་ཆེན་པོ་གནང་བྱུང་ཟེར་ན་འདི་འདྲ་སོང་ཙང་དམིགས་བསལ་གྱི་ད་ལྟའི་རྒྱལ་ཡོངས་ཁུལ་གྱི་ཚོགས་གཙོ་རེད། ཨ་ནི་རྒྱུན་ལས་རྣམ་པ་ཚང་མ་ལ་ཨ་ནི་ངས་དབུས་གཙང་ཆོལ་ཁའི་གི་རྒྱུན་ལས་ཀྱི་ཐོག་ནས་ཐུགས་རྗེ་ཆེ་ཟེར་ནས་ད་རིང་ཁྱེད་རང་ཚོ་གི་འདི་འདྲའི་གོ་སྐབས་གནང་བསྡད་པ་དེ་གས་ང་ཚོ་སྒྲིག་འཛུགས་རེད། སྤྱི་པའི་གི་བོད་སྤྱི་པ་རེད། འདི་འདྲའི་ཐོག་ལ་ཡང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་བསམ་པའི་གི་ང་རང་ལ་ཚོར་བ་བྱུང་། འདི་འདྲའི་རྒྱུ་མཚན་གྱི་ཐོག་ནས་རྣམ་པ་ཚོར་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་དེ་ཡོང་དགོས་ཀྱི་ང་ཚོ་འགན་འཛིན་ལྷན་ཚོགས་དང་ཚོགས་ཆེན་གྱི་གྲོས་ཆོད་གཞིར་བཟུང་གི་དབུས་གཙང་ས་གནས་ལ་ཡང་ཨ་ནི་ཡོད་ས་དེ་ཚོ་ལ་ཡང་མི་མང་ལ་ཡང་འཚམས་འདྲི་ཞུ་བ་ཡིན་གཅིག་མིན་གཅིག་འགྲོ་དགོས་རེད། གང་མང་མང་འགྲོ་དགོས་རེད་ཟེར་ཏེ་སྒྲིག་འཛུགས་ཚགས་ཚུད་ཡོང་བ་ལ་ཡང་ཐུགས་བཞག་རེད། ལྷག་དོན་དུ་ང་ད་2011་ནས་2016། 2021་ནས་ད་ལྟ་མུ་མཐུད་ནས་ལོ་གསུམ་ཕྱིན་བསྡད་པ་རེད། འདིའི་ནང་ལ་ཡང་2011་ནས་16་བར་ཟེར་ང་ཚོགས་གཙོ་བྱེད་དུས་ཙམ་པ་ལ་ཡང་ང་ཚོའི་རྒྱུན་ལས་ཚོ་ས་གནས་ཆ་བགོས་ཀྱི་ཐོག་ནས་ཨ་ནི་ས་གནས་ཁག་ལ་བཏང་བ་རེད། དེའི་སྐབས་ལ་ཡང་ས་གནས་ཁག་ནང་ཕྱིན་ནས་ཨ་ནི་རྒྱུན་ལས་ཚོ་ཡར་ལོག་འོང་དུས་ཙམ་པ་ད་ལས་བསྡོམས་མང་པོ་ཡོད་དེ་ཡིན་ནའི་རྡོག་རྡོག་བཟོ་རེད། སྙིང་ལ་ཕོག་དགོས་བཟོ་རེད། དམིགས་བསལ་གྱི་ལས་དོན་རྩོམ་དགོས་ཀྱི་སྐད་ཆ་ཞིག་ག་རེ་བྱུང་འདུག་ཟེར་ན། ཁོང་ཚོ་ས་གནས་ལ་ཕྱིན་པ་ཡིན། ཨ་ནི་ས་གནས་ཕྱིན་དུས་ཙམ་པ་དབུས་གཙང་མི་མང་ཚོ་གིས་ག་རེ་གསུང་གི་འདུག་ཟེར་ན། ཨ་ནི་ཁྱེད་རང་ཚོ་དབུས་གཙང་གིས་ག་རེ་བྱས་བཞག་ཡོད། ད་ལྟ་བ་ས་ཁྱེད་རང་དབུས་གཙང་ཆོལ་ཁ་གིས་ག་རེ་བྱས་བཞག་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་མཁན་ནི་གཅིག་གཅིག་རེད། གཉིས་གཉིས་རེད་ཟེར། འོ་དེ་འདྲ་གི་ཤུགས་ཆེན་པོ་བཟོ་གི་འདུག་ཨ་ནི་ང་རང་ཚོ་གི་སྒྲིག་འཛུགས་ལ་ང་རང་ཚོ་གི་མི་གི་ཨ་ནི་ཡིད་ཆེས་དང་གུས་བརྩི་མེད་པ་བཟོ་རོགས་ཡིན་དུས་ཤུགས་ཆེན་པོ་འདུག་དྲན་ནས་འདི་འདྲ་གསུངས་སོང་། འདིའི་སྐབས་ལ་ཡང་ང་རང་གི་སེམས་པ་ལ་ཡང་ཨོ་ང་ཚོས་དངོས་གནས་ཀྱི་ང་ཚོའི་མི་རབས་རྒན་པ་གི་བྱས་རྗེས་དང་ང་ཚོ་སྤོ་བོ་རྨོ་མོ་དང་ང་ཚོ་པཱ་ལགས་མ་ལགས་ཚོ་གི་སྐྱབས་མགོན་རིན་པོ་ཆེ་དགོངས་པ་གཞིར་བཟུང་གིས་བོད་བསྟན་པ་ཆབ་སྲིད་དང་མི་རིགས་དོན་དག་ལ་ལས་ཀ་བྱས་བཞག་པ་དེ་ང་ཚོའི་གི་མི་རབས་གཞོན་པ་ཚོ་གིས་ཤེས་ཀྱི་ཡོད་ས་མ་རེད། ང་ཚོའི་མི་ཚོ་གིས་དོ་སྣང་ལེན་གྱི་ཡོད་མ་རེད། འདིའི་ཐོག་ལ་ཡང་ང་ཚོ་ཏན་ཏན་གོ་རྟོགས་ཤིག་སྤེལ་དགོས་འདུག་དེ་ཐོག་ལ་ཡང་ང་ཚོས་ཅིག་འགྲེལ་བཤད་ཅིག་རྒྱག་པར་འགྲོ་དགོས་འདུག་ཟེར། འོ་དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་བྱུང་། ཡིན་ནའི་གི་དེའི་སྐབས་ལ་ཡང་ཡ་གི་མགྲོན་ཁང་རྒྱལ་པོ་རེད། ང་ཚོ་འཛུགས་སྐྲུན་ཅིག་བྱས། འོ་དེའི་གི་རྐྱེན་པས་གི་ང་འགྲོ་ཐུབ་ཡོད་མ་རེད། དེ་འདྲ་ཡོང་ཐུབ་མ་སོང་། ཐུབ་མ་སོང་། དེ་ནས་དེའི་སྐབས་དེར་ཡང་ང་2011་ལོ་ལ་ཡང་ཝ་ཤིང་ཊོན་ལ་ཌི་སི་གི་ད་ལྟ་དུང་བ་བཅས་ཁ་ལ་ཡང་ཨ་ནི་ཡ་གི་ཁང་པ་དེ་ནང་ལོགས་ཞལ་འདོན་སློང་ག་ཕྱིན་པ་ཡིན། ཞལ་འདོན་སློང་ག་ཕྱིན་དུས་ཙམ་པ་ཡིན་ན་ཅིག་ངས་ཀྱི་ངོ་ཤེས་པ་ད་རུང་ཚང་ངོ་ཤེས་པ་དེ་ལས་ཅིག་གིས་པཱ་ལགས་ཨ་ནི་ང་ཚོ་ཕ་ག་ཅིག་འགྲོ། ཕ་ག་ད་རེས་ཌིས་ཀོ་ཚོགས་པ་རེད། མཚན་ཚོགས་ཚོགས་པ་རེད། དེ་ཡང་ཞལ་འདོན་སློང་ག་འགྲོ་གསུངས་འདུག་ཡིན་ན་ཁོ་སློང་མཁན་ཡིན་ཙང་ག་པར་འགྲོ་ཟེར་ན་འགྲོ་རྒྱུ་རག་མི་ཤེས། འགྲོ་ཡ་མ་བྱས་ཙང་ཕ་ག་ཕྱིན་པ་ཡིན། ཕ་གི་ཕྱིན་དུས་ཙམ་པ་ངའི་ད་ངའི་རོགས་པ་དེ་ཚོ་རྒྱ་ཅོག་ཅིག་ཀྱང་བསྡད་ཡོད། ཨ་ནི་ཕོ་གསར་ཅིག་གཞིས་ཆགས་མ་ནས་ལྷོ་ཕྱོགས་གཞིས་ཆགས་ནས་མེད་ས་ནས་འདི་སྐྲ་བསྡམས་རྒྱུ་ཕོ་གསར་ཅིག་འདུག་ད་ག་དེང་སང་ཅིག་འདུག་ཁོ་རང་གིས་ཁོ་རང་ལ་ངས་གློག་བརྙན་ག་ར་རེད། ད་ལྟ་དེ་གློག་བརྙན་དེའི་གཅིག་ནི་ཁོ་ཐག་ཡ་ངའི་ཁང་པ་རྒྱག་ཡོད་ཀྱི་ཆ་ཤས་དང་ད་ལྟ་ཅིག་དཔལ་འབྱོར་ག་རེ་དགོས་ཡོད་པའི་དེ་གི་ཆ་ཤས་དེ་ཁོ་རང་འདུག་སེ་ཕུལ་ཡོད་ནས་ཁོ་རང་གིས་དབུས་གཙང་གི་མིང་མཐོང་བ་དང་འདུག་སེ་ཚུར་རྒྱ་ཅོག་ག་ང་ཐག་ཚུར་གཡུགས་ནས་ཨ་ནི་དབུས་གཙང་ག་ཆེ་རེད་ད་ལྟ་ཟེར་བྱས་བཞག་བཟོ་འདྲེ་གི་དབུས་གཙང་མི་གི་དབུས་གཙང་གཞོན་སྐྱེས་ཀྱི་དབུས་གཙང་མི་རབས་རྒན་པ་ཚོ་གི་སོ་སོའི་སྤོ་བོ་དང་ཨ་མ་དང་སྤོ་བོ་རྨོ་བོ་གི་ཨ་ནི་ལས་ཀ་ག་རེ་བྱས་པ་དང་མ་ཤེས་པའི་ལས་ཀའི་བཟོ་རོགས། དེ་འདྲའི་གི་ཚོར་བ་ཆེན་པོ། དེ་འདྲའི་གི་ཡོད་བསྡད་པ་དེ་ཚོར་བ་ཆེན་པོ་ཡིན་དུས་ཙང་ལ་དེ་འདྲའི་གི་ཐོག་ནས་ང་ཚོས་འདི་ཏན་ཏན་ང་ཅིག་སྐད་ཆ་བཤད་པ་འགྲོ་ན་མ་གཏོགས་འགྲིག་ས་མ་རེད་བསམ་པའི་དེ་འདྲའི་གི་རྒྱུ་མཚན་ཐོག་ནས་ཁ་སང་སྤྱི་ཟླ་7པའི་ནང་ལ་8པའི་ནང་ལ་ཨོ་དེ་པ་ང་ད་ལྟ་ག་སོ་རེད་གཞིས་ཆགས་ཁག་ལ་ཕྱིན་པ་ཡིན། ད་ལྟ་དེ་དེ་ནི་ཧི་མ་ཅལ་ནང་ལ་ཡང་ང་ཚོ་རྒྱུན་ལས་ཚོ་ཅིག་ཕྱིན་པ་རེད། ད་རིང་དེ་ངས་དེ་འགོ་ཚུགས་ལས་ཅིག་ཡོང་ཐུབ་པ་དང་སྦེལ་ཇམ་དང་ཧྥ་རན་སི་ལ་འདུག་སེ་འགྲོ་ཨོ་དེ་རེད། ད་ག་ནས་དབུས་གཙང་ད་ཟླ་བ་ཚེ་རིང་ཨ་ནི་དབུས་གཙང་གི་མི་རབས་རྒན་པ་གིས་ག་རེ་བྱས་ཡོད་རེད། ང་ཚོ་སྤོ་བོ་རྨོ་བོ་གི་བྱས་རྗེས་ཆེ་ཤོས་ག་རེ་རེད། ཕྱི་ནང་གཉིས་ལ་ཡང་ངོམ་ཆོག་ཡས་ཀྱི་ང་ཚོའི་སྤོ་བོ་རྨོ་བོ་དང་པཱ་ལགས་ཨ་མ་ལགས་ཀྱིས་ལས་ཀ་ག་རེ་བྱས་ཡོད་རེད་ཟེར་ན། འདི་ང་ཚོ་དབུས་གཙང་མི་མང་གཙོ་བོ་བྱས་པའི་གི་གཞོན་སྐྱེས་ཚོ་གིས་ཤེས་དགོས་གལ་ཆེན་པོ་རེད་ཤག་བསམ་འདུག་ང་ཚོའི་མི་རབས་རྒན་པ་ཚོ་གི་ང་ཚོའི་མི་རབས་རྒན་པ་ཚོ་གི་བྱས་རྗེས་ཆེ་ཤོས་ཕྱི་ནང་སུ་ལ་ངོམ་གྱི་ཡིན་ན་རེད། ང་རང་ཚོ་ནང་ལ་ངོམ་གྱི་ཡིན་ན་རེད། ཕྱི་ལ་ངོམ་གྱི་ཡིན་ན་རེད། བྱས་རྗེས་ཆེ་ཤོས་དེ་ག་རེ་བྱས་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་མཛུབ་མོ་གང་དེ་ཤར་བསྐྱོད་དང་བོད་གཞུང་དགའ་ལྡན་ཕོ་བྲང་ཡིན་ན་རེད། ད་ལྟའི་བོད་མི་འདི་གི་རྒྱུན་འཛིན་བོད་མིའི་སྒྲིག་འཛུགས་ཡིན་ན་རེད། འདི་གི་བཀའ་དགོངས་གཞིར་བཟུང་བཀའ་དགོངས་ལམ་སྟོན་གཞིར་བཟུང་ཤར་བསྐྱོད་བྱས་པ་དེ་ང་ཚོ་གི་སྤོ་ལགས་རྨོ་ལགས་དང་ང་ཚོ་པཱ་ལགས་ཨ་མ་དང་དབུས་གཙང་ཆོལ་ཁའི་གི་བྱས་རྗེས་ཆེ་ཤོས་ཕྱི་ནང་སུ་ག་བ་ངོམ་ནས་ངོམ་ཆོག་ཡ་དེ་འདི་ཆགས་ཡོད་རེད། འདི་ང་ཚོ་གི་མི་མང་གཙོ་བོ་བྱས་པའི་གི་གཞོན་སྐྱེས་ཚོ་གི་ཤེས་དགོས་ཀྱི་གལ་ཆེན་པོ་འདུག་ཟེར་ནས་འདི་བསམ། ད་འདི་ནས་ན་འདི་ལ་ཡང་ཁྱེད་རང་གི་རྒྱུ་མཚན་ག་རེ་བཤད་ཡོད་རེད་ཟེར་ན། ད་ལྟ་ཁྱེད་རང་གི་ཡིག་ཆ་འདི་ནང་ལ་ཡིག་འདི་ནང་ལ་རེད། 2006ལ་ཡང་དབུས་གཙང་གཞིས་བྱེས་གཉིས་ཀྱི་ཚབ་ཞུས་ནས་དེ་དུས་ལ་ཡང་བརྟན་བཞུགས་ཕུལ་བཞག་བརྟན་བཞུགས་ཕུལ་ནས་དུ་མ་ཚིག་ནང་ཁོང་ཚོ་ཚོགས་གཙོའི་མི་ག་ལ་བརྟན་བཞུགས་ཕུལ་བཞག་དེའི་སྐབས་ལ་ཡང་སྐུ་མདུན་བཀའ་སློབ་གནང་རྒྱུ་བྱུང་རེད། ཤོག་ནང་ལ་ཡང་སྐུ་མདུན་ག་རེ་གསུངས་འདུག་ཟེར་ན། སྟོད་མངའ་རིས་སྐོར་གསུམ་ནས་དབུས་གཙང་མི་མང་ཚོ་གིས་ཁྲལ་འུ་ལག་ག་ཚོད་བསྡུ་དགོས་བྱུང་ན་རེད། དཀའ་སྡུག་ག་འདྲས་མྱོང་དགོས་བྱུང་ན་རེད། ང་ཚོ་སྡེ་པ་གཞུང་གི་མི་ཡིན་ཟེར་ནས་མགོ་གི་རྩེ་ལ་འཁྱེར་ནས་ཁྱེད་རང་ཚོ་ཁ་ལ་ཉན་པོ་བྱས་ཡོད། ཁྱེད་རང་ཚོ་ཁ་ལ་ཉན་པོ་བྱས་པ་དེ་གཞན་པ་ལ་འདྲ་གི་མེད། བྱས་ཙང་དེ་འདྲས་སོང་ཙང་ཁྱེད་རང་ཚོ་གིས་སྨོན་ལམ་རྒྱབ་ཤོག་ངས་ཀྱི་སྐྱབས་མགོན་རིན་པོ་ཆེ་གིས་ཐུགས་སྨོན་གནང་གི་ཡིན། བྱས་ཙང་འདི་ང་ཚོས་ངས་ད་གིན་གོང་དུ་ཞུས་པའི་གི་ང་ཚོའི་སྤོ་བོ་རྨོ་བོ་གི་བྱས་རྗེས་ཆེ་ཤོས་རེད་ཟེར་ཏེ་ངས་བཤད་པ་མ་རེད། སྐུ་མདུན་རང་གི་བཀའ་སློབ་དེ་ཡོད། འདི་ཚོ་དབུས་གཙང་གཞོན་སྐྱེས་རེད། དབུས་གཙང་མི་མང་གིས་སྤོབས་པ་བྱེད་དགོས་པ་དང་ཤེས་དགོས་པ་དང་འདི་སོ་སོའི་གི་མི་རྒྱུད་ལ་མར་ངོ་སྤྲོད་བྱེད་དགོས་པ་དེ་གང་ཅི་གལ་ཆེན་པོ་རེད་ཤག་བསམ་ནས་འདི་གཅིག་ཞུ་འདོད་བྱུང་། ད་དེ་ནས་སྐུ་མདུན་གྱི་དགོངས་པ། དོན་ཚན་གཉིས་པ་དེ་སྐུ་མདུན་གྱི་དབུས་གཙང་མི་མང་གིས་ཤེས་དགོས་ཀྱི་སྐུ་མདུན་གྱི་དགོངས་པ། བོད་མི་གི་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ན་རེད། བོད་མི་གི་སྒྲིག་འཛུགས་ཀྱི་དོར་ཐབས་མེད་པ་བཞག་ཐབས་མེད་པ་གཡུག་ཐབས་མེད་པ་སྲིད་བྱུས་དེ་ག་རེ་ཟེར་ན་ཆོལ་ཁ་གསུམ་གཅིག་སྒྲིལ་སྐྱིད་སྡུག་མཉམ་མྱོང་བྱས་ནས་རེད། རེད་བ། ཆོལ་ཁ་གསུམ་གཅིག་སྒྲིལ་གྱི་སྐྱིད་སྡུག་མཉམ་མྱོང་བྱས་ནས་དེ་སོང་ཙང་། དེ་འདྲའི་གི་ཐོག་ལ་ཡང་ད་ལྟ་པ་ས་ཡིན་ན་དབུས་གཙང་མི་མང་གི་ཆོལ་ཁའི་དབུས་གཙང་མི་མང་གི་ཐོག་ནས་དངོས་གནས་ཀྱི་ག་ཚོད་རེད། ཞབས་འདེགས་མི་དམན་ཙམ་ཅིག་ཞུས་ཡོད་པ་དེ་ད་བློ་གཟུ་བོར་གནས་མཁན་དང་ཤེས་ཚང་མས་ཀྱི་ཨ་ནི་ག་ཚོད་རེད་མ་ཤེས་པ་དང་དེ་ཅི་རྩ་བ་ནས་ཡོད་མ་རེད། ག་ཅེ་འདི་ང་ཚོའི་གི་ག་ཚོད་རེད། འདི་གཅིག་གི་ཐོག་ལ་ཡང་འདི་ཐོག་ལ་ཡང་ཞབས་འདེགས་དངོས་གནས་ཀྱི་རྩ་བ་ག་ཚོད་རེད་བྱས་རྗེས་ཆེན་པོ་བཞག་ཡོད་བསམ་གྱི་འདུག་བྱས་ཙང་དེ་འདྲའི་གི་ཐོག་ལ་ད་དེ་ལ་ཡང་རྒྱུ་མཚན་ག་རེ་བཤད་ཡོད། ང་ཚོ་གི་གཅིག་སྒྲིལ་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ད་སྐྱིད་སྡུག་མཉམ་མྱོང་ཐོག་ལ་ཡང་ཨ་ནི་ཁྱེད་ཚོ་དབུས་གཙང་ཆོལ་ཁ་གི་ག་རེ་བྱས་ཡོད་ཟེར་ན་གཞི་རྩའི་གི་འདི་ནང་ཡོད་རེད། དབུས་གཙང་ཆོལ་ཁའི་གི་ད་ལྟའི་གི་ཆོལ་ཁའི་གི་སྒྲིག་འཛུགས་དེ་ཡང་ལོ་25འི་རྗེས་ལ་ཡང་1983ལ་ཡང་གཞི་ནས་འགོ་བཙུགས་གཞི་ནས་གི་འགོ་བཙུགས་པ་རེད། དེའི་སྔོན་ལ་ཡང་ང་ཚོའི་གི་མི་རབས་རྒན་པ་དེ་ཚོ་གི་དེ་འདྲའི་ཚོགས་པ་བཙུགས་ཡ་ཡོད་པ་དང་སྒྲིག་འཛུགས་བཙུགས་ཡ་ཡོད་པ་དེ་འདྲ་མ་ཤེས་པ་དེ་འདྲ་རྩ་བ་ཉིད་རེད་མི་འདུག་དེའི་སྐབས་ལ་ཡང་དེ་འདྲའི་གི་བསམ་འཆར་བཏང་མཁན་དེ་བྱུང་དུས་ཙམ་པ་དེ་འདྲའི་ཞིག་བཙུགས་ན་ཟེར་ནས་བྱུང་དུས་ཙམ་པ་ལ་ཡང་ཨ་ནི་ང་ཚོའི་གི་མི་རབས་རྒན་པ་སྐུ་དྲག་ཡིན་ན་རེད། མི་རབས་རྒན་པ་དེ་ཚོ་གི་བཀའ་སློབ་ཞུ་ས་དེ་རེད། དེ་བཙུགས་རྒྱུ་ཡོད་མ་རེད། བཙན་བྱོལ་ནང་ལ་ཡང་བཙན་བྱོལ་ནང་ལ་ཡང་ང་ཚོ་དབུས་གཙང་མང་བ་ཡོད་རེད། བྱས་ཙང་ཆོལ་ཁ་གཞན་པ་འདི་ལ་ཡང་དབུས་གཙང་ཁ་ལ་མི་འབོར་ཉུང་ཉུང་རེད། ཡོད་དོ། དོན་དག་མེད་པའི་གི་དོགས་པ་དང་རྣམ་རྟོག་སྐྱེ་ཡ་དང་དེ་འདྲས་ཡོང་གི་རེད། ཆོལ་ཁའི་ དེ་བ་ག་ས་ཆིག་སྒྲིལ་གྱི་ཐོག་ལ་ཡང་དོ་ཕོག་ཡོང་གི་རེད། བྱས་ཙང་འདི་སོང་ཙང་ཆོལ་ཁའི་གི་སྒྲིག་འཛུགས་བཙུགས་ཡས་དེ་ཚོ་ངང་འཐེན་བྱེད་ཟེར་ནས། འོ་དེ་འདྲས་ཀྱི་བཀའ་སློབ་གནང་བའི་ཐོག་ནས་ང་ཚོ་མི་རྒན་པ་དེ་ཚོ་གི་བཀའ་སློབ་གནང་བ་གཞིར་བཟུང་གི་1983་པ་ཙམ་ལ་ཡང་ཨ་ནི་དེ་གི་སྒྲིག་འཛུགས་མ་བཙུགས་བྱས་ནས་ཆིག་སྒྲིལ་རང་ལ་བསམ་བློ་བཏང་ནས་འདི་བྱས། ད་འདི་འགྲེལ་བཤད་མང་པོ་ཡོད། འོ་དེ་ནི་འདི་གནང་ཡོད། དེ་ནང་བཞིན་གྱི་ཆུང་ས་ལ་ཆ་བཞག་ན་ད་ལྟ་ང་ཚོའི་གི་རྡ་རམ་ས་ལ་ཡང་མགྲོན་ཁང་ཡོད་ཟེར་ཏེ་དབུས་གཙང་གི་མགྲོན་ཁང་ཡོད་ཟེར་ཏེ་གི་ས་ཆ་དེ་1995་96་ནང་ལ་ཡང་མདོ་སྟོད་དང་མདོ་སྨད་ལ་ཡང་ང་ཚོ་ཁག་ས་ཆ་དེའི་སྒང་ལ་ཡང་ང་ཚོ་མཉམ་དུ་ལས་ཀ་བྱེད་དགོས། ང་ཚོ་སོ་སོ་སོ་ཁང་པ་རྒྱག་དགོས། ས་ཆ་དེའི་སྒང་ང་ཚོ་ཁང་པ་རྒྱག་དགོས་ཟེར་ཏེ་ང་ཚོའི་ས་ཆ་དེའི་སྒང་ལ་ཡང་ཆོལ་ཁ་གསུམ་མཉམ་དུ་ཁང་པ་རྒྱག་ཡ་གི་གུ་ཡངས་དེ་གནང་ཤག་གུ་ཡངས་གནང་ནས་འབུམ་ལྔ་ལྔ་བསྡུས། དེ་ནས་འཆར་གཞི་བྲིས་ནས་ས་བཀྲ་དེ་ཚོ་བཟོས། ཚང་མ་བྱས་ཤག་ཡིན་ན་ད་ལྟ་མ་ལེགས་པ་བཟོ་རེད། ད་ག་རེ་བྱུང་རེད། དེ་འདྲ་ཞིག་ཐོག་ནས་ཁོ་རང་ཆོལ་ཁ་གཉིས་ཀྱི་ནང་ཕྱིར་འཐེན་ཞུས་ཤག་དེ་འདྲ་སོང་ཙང་ད་ལྟ་ང་རང་ཚོ་ལ་ཡང་དབུས་གཙང་རང་གི་རང་བདག་ཐོག་ནས་ཁང་པ་རྒྱག་དགོས་མགྲོན་ཁང་བཟོས་ནས་བཞག་རེད། དཔེ་ཆ་ང་ཚོ་དེ་མ་དེང་སང་ང་རང་བསམ་བློ་བཏང་དང་། གཞིས་ཆགས་ལ་ཡིན་ན་རེད། ག་བ་ཡིན་ན་རེད། ངའི་ང་ལ་ཁང་པ་དང་བསྡད་ས་དེ་ཡོད་པ་ཡིན་ན། ངའི་སྤུན་ཀྱག་ཅིག་ལ་ཁང་པ་མེད་ན། ཨོ་ཨ་ཅག་ཅོ་ཅོ་བསྡད་ཤོག་ངའི་ཁང་པའི་ནང་ཁྱོད་རང་ཁང་པ་རྒྱབ་དེ་བསྡད་ཅིག་ལབ་མཁན་ག་ཚོད་བཟོ་གི་རེད། ང་ཚོས་ག་ཚོད་བཟོས་ཡོད་རེད། བྱས་ཙང་སྤུན་ཀྱག་ནང་ལ་ཡང་དེ་འདྲའི་ཅིག་མ་འདུག་ཡ་ཅིག་དབུས་གཙང་ཆོལ་ཁའི་གི་ཆིག་སྒྲིལ་ལ་བསམ་བློ་བཏང་ནས་ཆོལ་ཁ་སོ་ང་ཚོའི་ས་ཆའི་སྒང་ལ་ཡང་ཆོལ་ཁ་གཞན་པ་གཉིས་ཁང་པ་རྒྱག་ཡ་དང་དེ་འདྲའི་གི་གུ་ཡངས་བྱས་པ་དེ་ཚོ་ང་ཚོ་ཆིག་སྒྲིལ་རང་ལ་བསམ་བློ་བཏང་ནས་ལས་ཀ་བྱས་པ་དེ་གསལ་པོ་རེད། དེ་ནང་བཞིན་གྱི་1985་ལོ་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་ཆོལ་ཁ་གསུམ་གྱི་སྤྱི་འཐུས་དེ། ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་ཨ་ནི་ཆོལ་ཁ་གསུམ་གྱི་སྤྱི་འཐུས་མི་10་10་ཡོད་པ་བྱས། ཡིན་ན་ཀྱང་འོས་ཤོག་མཐའ་མའི་འོས་ཤོག་བླུག་ཡས་དེ་ཨ་ནི་ཆོལ་ཁ་ཚང་མས་ཀྱི་དབུས་གཙང་གི་ཆོལ་ཁ་གཉིས་ལ་བླུག་ཆོལ་ཁ་གཉིས་ཀྱི་དབུས་གཙང་གི་སྤྱི་འཐུས་ལ་བླུག་བྱས་ནས་གང་ཅི་སྤྱི་འཐུས་དེ་ཚོ་ཆོལ་ཁ་གསུམ་གྱི་མི་མང་གི་བདམས་བཞག་ཚོ་སྤྱི་འཐུས་བྱེད་ན་ཟེར། སྐུ་མདུན་གྱིས་ལོ་མང་པོ་ཞེ་པོ་ཅིག་གི་དགོངས་པ་བཞེས་པའི་ཐོག་ནས་དེ་ཐག་གཅོད་གནང་ནས་ལམ་སྟོན་གནང་བ་རེད་དེ། དེ་དུས་ག་ལ་ཡང་བཀའ་ཟུར་སྤྱི་འཐུས་བྱས་ནས་ཆིག་སྒྲིལ་རང་ལ་ཡང་བསམ་བློ་བཏང་ནས། ཆིག་སྒྲིལ་རང་ལ་བསམ་བློ་བཏང་ནས་ང་ཚོ་གི་དེ་ལ་ཡང་འོ་བཀའ་ཟུར་སྤྱི་འཐུས་ག་ཅེ་ད་ག་རང་ཞུ་ཟེར་ནས་དབུས་གཙང་མི་མང་གི་འདུ་ཤེས་ཞུས་ཡོད་རེད། དེ་ནས་ད་འདི་ག་ཚོད་རེད། དེ་ནས་དོན་ཚན་གསུམ་པ་དེ། དོན་ཚན་གསུམ་པ་དེ་འདི་ཡིན། དབུས་གཙང་མི་མང་སྤྱིར་བོད་ཆོལ་གསུམ་རེད་མི་རེད། ལྷག་དོན་དུ་དབུས་གཙང་མི་མང་ཚོ་གིས་ཤེས་དགོས་ཡ་དང་བསམ་བློ་བཏང་དགོས་ཡ་དང་འགན་འཁྱེར་དགོས་ཡ་ཅིག་ག་རེ་གལ་ཆེན་པོ་ཆགས་འདུག་ཟེར་ན། ད་ལྟའི་དུས་ཚོད་ལ་ཡ། 2011་གི་སྔོན་ལ་ཡིན་ན་སྐྱབས་མགོན་རིན་པོ་ཆེ་བོད་མི་གི་དབུ་ཁྲིད་སོང་ཙང་། ད་ག་ཅེ་སྤྱི་ཚོགས་ནང་ལ་ཡང་དཀའ་ངལ་ག་འདྲས་བྱུང་ཡིན་ནའི་གནད་འགག་ཡོང་བ་ག་འདྲས་བྱུང་ན་མཐའ་མ་དེ་ལ་ཡང་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུས་ནས་ཁོ་ང་ཞི་འཇམ་ཡོང་ནས་ཆགས་བསྡད་ཡོད་རེད། ད་2011་རྗེས་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་ལ་མར་སྤྲད། མི་མང་གིས་བདམས་བཞག་པའི་གི་ཆབ་སྲིད་ཀྱི་དབུ་ཁྲིད་བདམས་འོང་དུས་ཙམ་ན། སྤྱིར་མདོ་སྟོད་མདོ་སྨད་དབུས་གཙང་གསུམ་ཆ་ལ་ཡང་ཨ་ནི་གཅིག་གི་བོད་མིའི་གི་ཆབ་སྲིད་དེ་ལྷིང་འཇགས་ཡོང་ཡ་དང་། ཞི་བདེ་ཡོང་ཡ་དང་། ཨ་ནི་བོད་མིའི་སྒྲིག་འཛུགས་དེ་མུ་མཐུད་ནས་རྒྱུན་འཛིན་དང་སྲ་བརྟན་ཡོང་ཡ་ལ་ཡང་འགན་ཡོད་པ་གཅིག་པ་རེད་དེ། ཡིན་ནའི་གི་བཙན་བྱོལ་ནང་ལ་ཡང་དབུས་གཙང་མི་མང་མང་བ་ཡོད་པའི་དུས་ཙམ་ལ་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་དང་མེད་པའི་ཆབ་སྲིད་ཀྱི་གནས་སྟངས་འདི་ག་ཚོད་ལྷིང་འཇགས་དང་། ཚགས་ཚུད་དང་སྲ་བརྟན་ཡོང་ཡ་ལ་ཡང་དབུས་གཙང་མི་མང་ལ་འགན་ཆེ་ཡོད་པ་རེད། འདི་འགན་འདི་མ་ལེན་པ་འདྲ་བོ་བྱས་ནས་2016་དང་2016་དང་བ་ག་ཚད་ད་11་དེ་བ་ལ་ཡང་ང་ཚོ་ད་དབུས་གཙང་ནང་ནས་ཕལ་ཆེར་ཡོད་ཀྱི་རེད། ག་ཚད་ང་ཚོ་སྤྱི་ཚོགས་ནང་ལ་ཡང་ཨོ་མི་འདི་ལག་པ་འཇམ་པོ་འདུག་མི་འདི་སྐར་སོ་དོད་པོ་འདུག་མི་འདི་གིས་ང་ལ་ཡང་གཅིག་གཅིག་སྤྲད་སོང་། ང་ཚོ་ལ་སྔོན་མ་མ་རག་གི་དེ་འདྲ་ད་རེས་གཞིས་ཆགས་ལ་དེ་འདྲ་ཞིག་རག་སོང་། དངོས་གནས་ཀྱི་ཐོག་ནས་ལག་པ་འཇམ་པོ་ཡོད་པ་དང་སྐར་སོ་དོད་པོ་ཡོད་པའི་ཐོག་ནས་ང་ཚོ་གི་འོས་ཤོག་བླུག་མཁན་དེ་མང་ཉུང་ག་རེ་མ་བྱུང་ཡོད་མེད་མ་ཤེས་ཏེ་བྱུང་ཡོད་པ་དེ་གསལ་པོ་རེད། ང་ཚོ་སྤྱི་ཚོགས་ནང་ལ་ཡང་ང་ཚོ་སྤྱི་ཚོགས་ནང་ལ་ཡང་སྐད་ཆ་དེ་བྱུང་བ་རེད། བྱས་ཙང་འདི་འདྲའི་སོང་ཙང་དབུས་གཙང་མི་མང་ལ་ང་རང་མི་རྒྱུན་ལས་ཚོ་དེ་ཡོད་བསྡད་པ་འདུག་འགན་དང་དབང་ཆ་སུ་རེད། འདི་སུ་ལ་ཡོད་ཟེར་ན་དབུས་གཙང་མི་མང་ལ་ཡང་བཤད་ཡས་ཀྱི་དབང་ཆ། དབུས་གཙང་མི་མང་ལ་ཡང་ལམ་སྟོན་བྱེད་ཀྱི་དབང་ཆ། དབུས་གཙང་མི་མང་ལ་ཡང་ང་ཚོ་ད་འགོ་ཁྲིད་སོང་རེད་མ་བཤད་བཤད་ཀྱི་འགན་འདི་ང་ཚོ་ཡོད་ཙང་། འདི་འདྲའི་གི་རྒྱུ་མཚན་ཐོག་ནས་དབུས་གཙང་མི་མང་ཚོ་གི་དགོངས་པ་བཞེས་དགོས་ཡ་དེ་ལ་ཡང་། བོད་མིའི་སྒྲིག་འཛུགས་འདི་དགའ་ལྡན་ཕོ་བྲང་གི་དགའ་ལྡན་ཕོ་བྲང་གི་རྒྱུན་འཛིན། དགའ་ལྡན་ཕོ་བྲང་གི་གཞུང་གི་རྒྱུན་འཛིན། ད་ལྟའི་གི་བོད་མིའི་སྒྲིག་འཛུགས་འདི་ལྷ་ཏག་ཏག་གནས་དགོས་འདུག་ན། དབུས་གཙང་མི་མང་གི་འགན་ཡག་པོ་ཅིག་འཁྱེར་དགོས་འདུག་དབུས་གཙང་མི་མང་གི་འགན་ཡག་པོ་ཅིག་མ་འཁྱེར་བ་ཡིན་ན། བོད་མི་གི་སྒྲིག་འཛུགས་ལ་ཡང་ཧ་ལམ་དཀའ་ལས་བྱུང་བ་ནང་བཞིན་གྱི་དཀའ་ངལ་འཕྲད་པ་ནང་བཞིན་གྱི་མ་འོངས་པ་ལ་དེ་འདྲའི་དཀའ་ངལ་དེ་ཆེ་རུ་འགྲོ་ཡ་ཡིན་པ་དེ། རྩ་བ་ཆ་ཆེ་རུ་འགྲོ་ཡ་ཡིན་པ་དེ་ང་ཚོ་མཐོང་ཆོས་སུ་ཡོད་ཀྱང་རེད། འདི་འདྲའི་སོང་ཙང་གི་དབུས་གཙང་ཆོལ་ཁའི་གི་མི་མང་ཚོ་གི་སྐུ་མདུན་གྱི་ཐུགས་བརྩེ་བ་ཆེན་པོའི་གི་ཐོག་ནས་ང་ཚོ་ལ་ཡང་འགན་དབང་དང་འདི་ག་ཞིག་གནང་བསྡད་པ་དེ་ལ་ཡང་ཨ་ནི་ང་རང་ཚོ་གི་ཐོག་ནས་གི་ལག་པ་འཇམ་པོ་འདུག་ཨ་ནི་ཁོ་རྫིག་པོ་འདུག་ཨ་ཁོས་ང་ལ་གཅིག་གཅིག་སྤྲད་སོང་། ཁོས་ང་ལ་གཅིག་གཅིག་བྱུང་ཟིན། དེ་འདྲའི་གི་བསམ་བློ་གཅིག་པོ་གི་ཐོག་ནས་ང་ཚོ་གི་ག་ཚོད་ལས་ཀ་བྱས་པ་ཡིན་ན། ཨ་ནི་བོད་བསྟན་སྲིད་དང་མི་རིགས་ལ་ཡང་འགན་མ་འཁུར་བའི་ཐོག་ནས་ཨ་ནི། སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་16་ནས་སྐུ་ལས་བསྐྱོན་བཞག་པ་དེ་ང་ཚོ་གི་བ་དེ་གི་ས་ལ་བསམ་བློ་ཆུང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 ་དང་ཁ་སོ་ཁ་སོ་གི་བསམ་བློ་བཏང་རྒྱུ་དེ་འདྲའི་གི་ཐོག་ནས་འཐུས་ཤོར་འགྲོ་ཡ་དེ་ཡང་ངེས་པ་མི་འདུག་ཚང་མ་དེ་འདྲའི་ཐོག་ལ་ཡིན་གཅིག་མིན་གཅིག་གི་དབུས་གཙང་མི་མང་ཚོ་གི་དགོངས་པ་བཞེས་དགོས་འདུག་འགན་འཁྱེར་དགོས་འདུག་ཟེར་ནས་འོ་དེ་ཞུ་ཞུ་ཡ། 2014་ལོ་ལ་ཡང་དོན་ཚན་ལྔ་པ་དེ་ལ་ཡང་2014་ལོ་ལ་ཡང་ང་ཚོ་དབུས་གཙང་ཆོལ་ཁའི་གི་ཚོགས་བཅར་བ་ཚོ་ལ་ཡང་ཚོགས་ཆེན་གྱི་ཚོགས་བཅར་བ་ཚོ་ལ་ཡང་མཇལ་ཁ་ཞུས་རེད། མཇལ་ཁ་ཞུས་ནས་འདུག་ཟེར་ནས་ཁོ་རང་ཡང་མཇལ་ཁ་དེ་ཁོ་རང་དེ་སྒུག་བསྡད་ཡོད། ཨ་ནི་ཕ་ནས་སྐུ་མདུན་ཕོ་བྲང་ལ་ཚུར་ཆིབས་བསྒྱུར་དེ་ཕེབས་པ་དང་སྐུ་མདུན་ག་རེ་བཀའ་འདྲི་གནང་སོང་ཟེར་ན། ཁྱེད་རང་ཚོའི་ནང་ལ་ཡང་མངའ་རིས་པ་ཡོད་པས་ཅེས་བཀའ་འདྲི་གསུངས་འདུག་ག་འདྲ། སྐུ་མདུན་ཕ་ནས་ཕོ་བྲང་ཕེབས་པ་དང་དེ་ང་ཚོ་དེ་ཕེབས་དགོས་ཞུས་དེར་དེ་ཕེབས་པ་དང་སྐུ་མདུན་གྱིས་ཁྱེད་རང་ཚོའི་ནང་ལ་མངའ་རིས་པ་ཡོད་པས་ཅེས་གསུངས་འདུག་ང་ཚོ་དེའི་སྐབས་ལ་ཡང་མངའ་རིས་པ་ཡོད། འཇིགས་མེད་འབྱུང་གནས་ལགས་ཡོད། བསྟན་འཛིན་གྲགས་པ་ལགས་ཡོད། བསྟན་འཛིན་ཚེ་རིང་ལགས་ཡོད་ཟེར་ནས་ཞུས་པ་ཡིན། སྐུ་མདུན་ག་རེ་གསུངས་ཟེར་ན། འོ་དེ་བཞག་གསུངས་སོང་། བྱས་ཙང་དེའི་སྐབས་ལ་ཡང་མངའ་རིས་ལ་གོ་དགོས་ཡ་ཅིག་རེད། མངའ་རིས་ལ་གོ་དགོས་ཡ་ཅིག་དེ་ནང་བཞིན་ངས་མངའ་རིས་ཀྱི་དེ་ཚོ་ཚོགས་ཆེན་གཅིག་ག་ལ་ང་དངོས་སུ་ཕ་གིར་ཕྱིན་ནས་ངས་ཁོང་ཚོར་ད་ག་རང་མར་འགྲེལ་བཤད་རྒྱག་ཡིན། སྐུ་མདུན་གྱི་ཐུགས་བསམ་གནང་གི་ཡོད་པ་དང་། སྐུ་མདུན་ཐུགས་བསམ་གནང་དུས་ཙམ་པ་ང་ཚོ་གི་གཟབ་གཟབ་བྱེད་དགོས་དང་། ང་ཚོ་གི་ཅིག་མཉམ་དུ་དགའ་ས་འགྱུར་བ་ཐེབས་དགོས་དང་། གཅིག་སྒྲིལ་བྱེད་དགོས་ཡ་དང་། འོ་དེ་འདྲའི་ཐོག་ལ་ངས་འདི་ཁོ་རང་ཚོ་མངའ་རིས་ཀྱི་ཚོགས་ཆེན་སྒང་ལ་ཞུས་པས། ཁ་སང་མང་པོ་ལ་འགྲོ་དུས་ནས་འདི་སྐོར་ལ་ཞུས་པ་ཡིན། གཞིས་ཆགས་ཚོར་འགྲོ་དུས། བྱས་ཙང་དེ་དུས་སྒང་ལ་ཡང་སྐུ་མདུན་ལ་གསུངས། སྐུ་མདུན་གྱིས་བཀའ་འདྲི་གནང་ཡ་དེ། ཚོགས་བཅར་བ་འདིའི་ནང་ལ་ཡང་ལྷ་ས་བ་འདུག་པས། འདི་འདྲ་སྐྱེ་བའི་ལུང་ཚན་མ་འདྲ་བ་ཡོད་ན་ཟེར་ཡིན་ན། ལྷ་ས་བ་ཡོད་པས། ཧན་པོ་ཡོད་པས། ཕག་རས་ཡོད་པས། སྟོད་པ་ཡོད་པས། གཙང་པ་ཡོད་པས། ག་ས་འདི་བཀའ་འདྲི་གནང་དགོས་རོགས། འདི་འདྲ་གནང་མ་སོང་། ག་རེ་གནང་སོང་ན་ཁྱེད་ཚོ་མཉམ་དུ་ཁྱེད་ཚོ་འདི་ལ་ཡང་མངའ་རིས་པ་ཡོད་ཟེར་གསུངས་སོང་། འོ་ད་དེའི་སྐབས་ལ་ཡང་མངའ་རིས་པ་ཁོ་རང་དེ་ད་ལྟའི་ང་ཚོའི་གི་སྤྱི་ཚོགས་ནང་ལ་ཡང་དབུས་གཙང་གི་སྤྱི་ཚོགས་ནང་ལ་ཡང་ཁ་ཤས་ཀྱི་སྐྱིད་སྡུག་ཁ་ཤས་ཀྱིས་དབུས་ལས་དབུས་གཙང་ཆོལ་ཁའི་གི་སྒྲིག་འཛུགས་ལས་ཨ་ནི་སོ་སོའི་གི་སྐྱིད་སྡུག་ལུང་པའི་གི་སྐྱིད་སྡུག་དེ་ཨ་ནི་གལ་ཆེ་དང་། ཨ་ནི་ཆོལ་ཁའི་གི་སྒྲིག་འཛུགས་དེ་ལ་ཡང་མཐོང་ཆུང་བཟོ་རེད། ད་ཅེ་མཐོང་ཆུང་བཟོ་རེད། སྣང་མེད་བཏང་ཡ་བཟོ་རེད། འོ་དེ་འདྲ་བྱེད་ཀྱི་ཡོད། དེ་འདྲ་བྱས་པ་ཡིན་ན་ད་ནི་མངའ་རིས་ལ་ཡང་ཁ་སང་2014་ལ་ཡང་བཀའ་སློབ་གནང་བ་ནང་བཞིན་གྱི་སྐྱིད་སྡུག་སུ་གིས་དེ་འདྲ་ཞིག་གནང་བ་ཡིན་ནའི་གཅིག་པ་གཅིག་རྐྱང་གོ་དགོས་རེད་མ་གཏོགས་དེ་མངའ་རིས་པ་གཅིག་པོ་ལ་ཡང་གོ་དགོས་ཡ་དེ་རྩ་བ་ཉིད་ནས་མ་རེད་བསམ་གི། དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་ཁྱོད་དབུས་གཙང་ཁྱབ་ཁོངས་ཡོད་བསྡད་པའི་གི་སྐྱིད་སྡུག་ཚོ་གི་ད་ལྟ་བ་ས་གའི་ཨུ་ཐག་པ་ཐག་བསྡད་ཡོད་པ་ཚོ་ཨུ་ཐག་པ་ཐག་གནང་དགོས་ས་རེད། ཨ་ནི་མ་འོངས་པ་ལ་ཡིན་ནའི་གི་སྐུ་མདུན་གྱི་བཀའ་སྩལ་གནང་བ་དེ་ཚོ་ཅིག་མངའ་རིས་པ་ལ་ལབ་རེད་ཟེར་ནས་དེ་འདྲའི་ཅིག་ལ་མ་བཞག་སྟེ་མངའ་རིས་པ་ལ་གང་བྱས་ནས་ལབ་འདུག་དེ་འདྲའི་ནང་བཞིན་ཅིག་ང་ཚོས་ཀྱི་བྱས་པ་ཡིན་ན་འགྲིག་ས་མ་རེད་བསམ་པ་དེ་ཡིན་གཅིག་མིན་གཅིག་གི་སྐྱིད་སྡུག་སོ་སོ་གི་ག་སོ་རེད། ད་འགན་ཡོད་མཁན་དང་སྐྱིད་སྡུག་སོ་སོ་གི་ནང་ཡོད་བསྡད་པ་ཚོས་ཏན་ཏན་རྒྱུན་དུ་དགོངས་པ་ནང་བཞག་རོགས་བྱེད་ཟེར་ནས་དེ་བཞིན་ཞུ་ཡ་ཡིན། ཡང་ད་ལྟ་ངས་མངའ་རིས་སྐོར་ལ་དེ་བཤད་ཚོད་མ་ང་ཁ་སང་གཞིས་ཆགས་འགྲོ་དུས་ཙམ་པ་ང་རང་ཚོ་གི་བསམ་བློ་ཡོད་བསྡད་པ་ནང་བཞིན་གྱི་མངའ་རིས་པ་མངའ་རིས་པ་ཞིག་ཞིག་རང་ནང་བཞིན་མང་སྐོར་ལ་ང་འགྲོ་དུས་ཙམ་པ་རེད། དེ་རིང་ལ་རེད། ས་གནས་ཁག་ལ་འགྲོ་དུས་ཙམ་པ་ལ་ཡང་དཔེ་བཞག་ན་མང་སྐོར་ལ་ཡང་མངའ་རིས་པ་ང་ཚོ་གི་དབུས་གཙང་ས་གནས་ཀྱི་ཚོགས་གཙོ་དེ་ཡང་མངའ་རིས་པ་རེད་ཤག་ཨ་ནི་འདི་སྒང་ལ་ཡང་མངའ་རིས་ཀྱི་ཨ་ནི་ས་གནས་ཀྱི་ཚོགས་གཙོ་དེ་གས་མངའ་རིས་ཀྱི་ད་ལྟ་དབུས་གཙང་གི་ཚོགས་གཙོ་དེ་ལ་ག་རེ་གསུངས་ཟེར་ན། ཁོས་ང་སྐུ་ངོ་ཕེབས་ཀྱི་ཡོད་རེད། སྐུ་ངོ་ཕེབས་ཀྱི་ཡོད་ཟེར་ང་ལབ་ཡོད་མ་རེད་ད་ཟེར། ང་ཚོ་མངའ་རིས་པ་རེད། ང་ཚོ་སྤྱི་མཐུན་ཚོགས་པ་ཡོད་རེད་དེ། ཡིན་ནའི་ང་ཚོ་དབུས་གཙང་ཁྱབ་ཁོངས་རང་རེད་མ་གཏོགས་དབུས་གཙང་གི་ཟུར་དུ་བསྡད་ནས་བསྡད་དགོས་ཀྱི་ཡོད་མ་རེད། གལ་སྲིད་ཁོས་ང་ལ་ལན་སྤྲད་ན་སྐུ་ངོ་ཁྱེད་རང་ཡང་སྐུ་ངོ་ལ་ཡང་ངས་སྣེ་ལེན་ཞུ་བ་ཡིན་གཅིག་མིན་གཅིག་རེད་ད་ཟེར་ནས་འོ་དེ་འདྲ་བཀའ་གནང་འདུག་བྱས་ཙང་ང་རང་ཚོ་འདི་བ་ལ་ཡང་འགའ་ཤས་ཀྱི་སེམས་པའི་ནང་ལ་ཡང་མངའ་རིས་པ་ཅིག་ཡང་ཅིག་ཞེ་པོ་ཅིག་གི་ཡོད་པ་ད་མི་གཅིག་གཉིས་ཀྱི་སྤྱོད་པ་དེ་ཚོ་ང་ཚོ་འགན་ལེན་ཐུབ་མ་རེད་མ་གཏོགས་མངའ་རིས་པ་གཅིག་གི་ཐོག་ནས་ ས་ཚུགས་ཚུགས་འདུག་དེ་འདྲས་རེད་མི་འདུག་ཡ་ཁ་སང་ང་མང་པོ་ལ་འགྲོ་དུས་དེ་ཚོ་གསལ་པོ་འདུག་དེའི་རྗེས་ལ་ཡ་ང་ཚོ་ཆེ་བསྟོད་ཀྱི་ཞལ་ལག་རྒྱག་ཨ་ནི་མ་ག་ཁོ་རང་ཚོ་ཚོགས་ཁང་དུ་ཅིག་འགྲེལ་བཤད་རྒྱག་ང་ཚོ་གི་ཁོ་རང་ཚོ་འདི་གསུངས་འདུག་ང་ཚོ་གི་ས་གནས་མང་པོ་ས་གནས་རུ་ཁག་ལ་ཞུས་པ་ཡིན། ང་ཚོའི་མངའ་སྡེ་གི་ཚོགས་ཁང་དེ་ག་དུས་བེད་སྤྱོད་བཏང་གི་མེད་ད། རིན་པ་དགོས་མ་རེད་ཅེས་ཞུས་པ་དེ་ཐེངས་མ་གཅིག་རང་ཅིག་བེད་སྤྱོད་བཏང་སོང་། འདི་མ་གཏོགས་བྱས་བསྡད་མི་འདུག་ཁ་སང་དེང་སང་བྱས་གོ་ཐུབ་སོང་འདུག་འདི་ནང་བཞིན་ལྡི་ལི་རེད་ད་ད་ར་དུན་རེད་ག་པ་ཡིན་ན་གི་མངའ་རིས་པ་མང་ཆེ་དེ་གི་མ་སོང་ད་མངའ་རིས་པ་ཡོངས་ཀྱི་ཐོག་ནས་ང་ཚོ་དབུས་གཙང་དང་ཁ་ཁ་ཡིན་བསམ་པའི་གི་བསམ་བློ་འདི་མི་འདུག་ཟེར་ལབ་ནས་གི་མ་འགྲིག་པ་གང་མི་འདུག་བྱས་ཙང་དེ་ཚོ་ཡང་དགོངས་པ་བཞག་དགོས་ཅེས་ཅེས་ཞུ་ཡ་ཡིན། དེ་ནས་ད་གིན་མཁན་པོ་རེད། ད་ལྟ་བོད་རིགས་ཚོགས་པའི་གི་ཚོགས་གཙོ་རེད། དེ་འདྲའི་བཀའ་སློབ་གནང་སོང་། ང་ཚོ་གཅིག་སྒྲིལ་བྱེད་དགོས་ཡ་དང་ལྷག་དོན་དུ་བོད་མི་གི་ང་ཚོ་ད་བོད་མི་གི་བདག་པོ་རྒྱག་དགོས་ཡ་དེ་ཨ་ནི་བོད་པའི་ཆོས་དང་རིག་གཞུང་བསྟན་ཡིན་ཟེར་གསུངས་སོང་། 100%་དེ་ཞུ་འདི་ལ་ཡང་ངས་ཅིག་གསལ་རུ་བཏང་ངས་ནམ་རྒྱུན་བཤད་དེ་གསལ་རུ་བཏང་ཡིན། ང་ཚོ་བོད་པ་ཚོ་གི་ག་པར་ལྟ་བ་ཟེར་ན་ཕྱི་རྒྱལ་ལ་ཡོད་ན་རེད། རྒྱ་གར་ལ་ཡོད་ན་རེད། ང་ཚོ་གི་བདག་པོ་རྒྱག་དགོས་དེ་ག་རེ་ག་རེ་བདག་པོ་རྒྱག་དགོས་དེ་དང་པོ་ལྟ་ས་དེ་ག་པར་ལྟ་བ་ཟེར་ན་1959་ནས་ལབ་ན་རེད་49་ནས་ད་ལྟ་བར་ལོ་70 རྒྱབ་ལོ་70་ཟ་ཚར་གྱི་རིང་ལ་ཡ་རྒྱ་མི་གིས་ག་རེ་མེད་པ་བཟོས་འདུག་རྒྱ་མི་གིས་བོད་པ་སྣ་ཁུང་ལས་ལས་ཡོད་རྒྱུ་དེ་སྣ་ཁུང་ཙོག་ཙོག་རུ་བཟོ་ཡ་ཐབས་ཤེས་བྱེད་ཀྱི་འདུག་བོད་པའི་མིག་ཆུང་ཆུང་ཁྲེལ་ལས་ཡོད་རྒྱུ་དེ་མིག་ཆུང་རུ་བཟོ་ཡ་རུ་བྱེད་ཀྱི་འདུག་བོད་པའི་གི་པང་གདན་མདུན་ལ་གོན་དེ་པང་གདན་རྒྱབ་ལ་གོན་བཅུག་ཡ་རུ་བྱེད་ཀྱི་འདུག་ག་རེ་མེད་པ་བཟོས་འདུག་འདི་ཡིན་གཅིག་མིན་གཅིག་ཤེས་པ་དགོས་རེད་བསམ་འདུག་ད་ལྟ་བར་ས་ཁོང་ཚོས་ཀྱི་མེད་པ་བཟོ་ཡ་དེ་བོད་པ་ལ་ཡ་བོད་པའི་སྐད་ཡིག་བོད་པའི་གི་ཆོས་དང་རིག་གཞུང་བོད་པ་ལ་ཡ་བོད་པའི་གི་ནང་བསྟན་རིག་པ་ནི་བོད་པ་ལ་ཡ་ཐོབ་བཞག་པའི་གི་མི་བོད་པ་ཟེར་མཁན་དེ་སེམས་བཟང་པོ་འདུག་དང་མི་ཡག་པོ་འདུག་དང་མི་བྱམས་དང་སྙིང་རྗེ་ལྡན་པ་ཞིག་འདུག་དང་མི་དཔེ་ས་རེད་ཞིབ་བག་ཕེབས་པོ་ཞིག་འདུག་དང་འདི་འདྲའི་གི་ཁྱད་ཆོས་ཡོད་བསྡད་པ་འདི་འདྲའི་གི་ཡོན་ཏན་ཐོབ་བསྡད་རྒྱུ་དེ། ཡོང་ས་དེ་ཨ་ནི་མེད་པ་བཟོ་ཡ་དེ་བཀག་ཐུབ་པས་དེ་གི་གཞི་རྩ་ཡོང་ས་ཁ་དང་ཡོང་མཁན་རྩ་བ་དེ་ཨ་ནི་བོད་མི་གི་སྐད་ཡིག་མེད་པ་རེད། དེ་གཅིག་པུ་དང་དེ་འདྲས་ཀྱི་རྒྱུ་མཚན་བཏོན་ནས་ང་རང་ཚོ་ལུང་པ་ག་པར་བསྡད་ཡིན་ན་ནི་གནམ་ལ་ཡོད་འོག་ལ་ཡོད་ཨ་མི་རི་ཀ་སུད་སི་ལ་རྒྱ་གར་ག་པར་བཞུགས་ཡོད་ན་ཡང་ང་རང་ཚོ་གི་མི་རིགས་ཀྱི་བདག་པོ་རྒྱག་དགོས་དེ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དེ་རེད་ཟེར་འདི་ཤོད་ཡོད། དེ་ཡིན་པའི་རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན་འཛམ་བུ་གླིང་འདི་གི་ལོ་60་70་ཕྱིན་ཁ་ལ་ཡ་བོད་པ་ལ་ཡ། ག་རེ་བྱས་ནས་དགའ་པོ་བྱེད་དགོས། ག་རེ་བྱས་ནས་དོན་དགའ་པོ་ག་རེ་བྱས་ནས་ང་ཚོ་ལ་རྒྱབ་སྐྱོར་བྱེད་དགོས། བོད་པ་ལ་རྒྱབ་སྐྱོར་བྱས་ཏེ་ག་རེ་བདག་པོ་རྒྱག་ཡ་ལ་རྒྱབ་སྐྱོར་བྱེད་དགོས། བོད་པའི་ཆོས་དང་རིག་གཞུང་སྐད་ཡིག་བོད་པ་ཟེར་བའི་མི་སེམས་པ་བཟང་བ་མི་བག་དྲོ་མི་གཤིས་ཀ་མི་སྙིང་རྗེ་ལྡན་པ་ཅིག་འདུག་བྱས་ཙང་དེ་འདྲའི་མི་དེ་བསྡད་དགོས་རེད། འཛམ་གླིང་ནང་བསྡད་དགོས་རེད། དེ་འདྲའི་བསྡད་པ་ཡིན་ན་འཛམ་བུ་གླིང་སྤྱི་ལ་ཡང་ཞི་བདེ་དང་བག་ཕེབས་ཡོང་བ་ལ་ཡང་ཏན་ཏན་ཕན་ཐོགས་རེད་ཟེར་ནས་དེ་འདྲའི་གི་རེ་བ་དང་ཡིད་ཆེས་ཀྱི་ཐོག་ནས་ཨ་ནི་ཁོ་ཚོ་ང་ཚོ་རྒྱབ་སྐྱོར་བྱེད་དགོས། དེ་འདྲའི་གི་རྒྱུ་མཚན་ཐོག་ནས་བོད་པ་ཚོ་གིས་ཨ་ནི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་བདག་པོ་རྒྱག་དགོས་དེ་གལ་ཆེན་པོ་རེད་ཟེར་ནས་རྒྱུ་མཚན་གཉིས་པ་དེ་རེད། རྒྱུ་མཚན་གསུམ་པ་དེ། འདི་དང་འབྲེལ་བ་ཡོད་པའི་ཐོག་ནས་1991་ལོ་ལ་ཡང་ད་ལྟ་ཨ་མི་རི་ཀ་མི་1000་སླེབས་མཁན་གྱི་ནང་ནས་ཚོགས་མི་གཅིག་གིས་སྐུ་མདུན་ལ་ག་རེ་ཞུས་འདུག་ཟེར་ན། ང་ཚོ་གི་སྤྱི་བཏང་གི་ཆབ་སྲིད་མི་1000་སླེབས་ཡ་དེ་ཨ་ནི་ང་ཚོ་རེད་སྐྱབས་བཅོལ་བ་གཅིག་སྐྱབས་བཅོལ་བ་སྤྱི་ཡོངས་ཀྱི་དོན་རོགས་པ་བྱས་པ་གཅིག་པ་རེད། ཡིན་ནའི་དེ་ལས་གལ་ཆེ་བ་དེ་ཁྱེད་རང་ཚོ་མི་ལ་ཁྱད་ཆོས་མི་འདྲ་བ་ཅིག་འདུག་བྱམས་དང་སྙིང་རྗེ་ཡོད་དེ་ཁྱད་ཆོས་ཅིག་འདུག་ཡོན་ཏན་ཅིག་འདུག་འོ་དེ་འདྲའི་ཡོད་དེ་བ་ག་ལ་གང་འཚམ་ཅིག་ཨ་མི་རི་ཀ་སླེབས་པ་ཡིན་ན། འདི་གི་ཡོན་ཏན་འདི་གི་ཁྱད་ཆོས་འདི་གི་གཤིས་ཀ་དེ་ཨ་ནི་ཨ་མི་རི་ཀ་མི་མང་ལ་ཡང་བྱ་ཡ་གི་རེ་བ་བྱས་པ་ཡིན་ཟེར། ད་ང་ཚོ་ལ་ཡང་འཛམ་བུ་གླིང་གི་མི་གི་དགའ་པོ་བྱས་དང་རྒྱབ་སྐྱོར་བྱས་ཏེ་གཞི་དེ་ལ་རྒྱབ་སྐྱོར་བྱས་ན་དེ་འདྲའི་གི་རྒྱུ་མཚན་ཐོག་ནས་ང་རང་ཚོ་ག་པར་བསྡད་ཡོད་ན་གི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་བདག་པོ་རྒྱག་དགོས་དེ་རྒྱུ་མཚན་གཉིས་པ་དེ་འདུག་རྒྱུ་མཚན་གསུམ་པ་དེ་ད་སྐུ་མདུན་གྱིས་ད་ག་ཚད་གསུང་མ་ཐུབ་ན་མ་གཏོགས་སྐུ་མདུན་གྱིས་བཀའ་སློབ་མ་གནང་ན་མ་གཏོགས། བོད་པ་ཚོ་སྤྱི་བཏང་གི་སྤྱིར་ཤེས་ཡོན་ཚང་མ་སྦྱངས་པ་རེད། ཡང་སྒོས་སུ་གནའ་བོའི་གི་རིག་གཞུང་བོད་པའི་གི་སྐད་དང་རིག་གཞུང་དེ་ཡིན་གཅིག་མིན་གཅིག་བདག་པོ་རྒྱག་དགོས་ད། ད་བླ་མ་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་རེད་བ། ང་ཚོ་གི་ད་ཅི་ག་ང་ཚོ་གི་ད་ལམ་སྟོན་པ་ང་ཚོ་གི་བློ་གཏད་ས་བཅའ་ས་སྐྱབས་མགོན་རིན་པོ་ཆེ་གི་ཞལ་གསུང་མ་བཅུག་ནས་མ་གཏོགས་འདི་གསུང་དུས་ཚང་མ་དེ་ང་ཚོ་གོ་མ་བྱུང་མདོག་མདོག་ཤེས་མ་བྱུང་མདོག་མདོག་འདི་ད་ག་རེ་ཡིན་རེད་མདོག་མདོག་བཞག་པ་ཡིན་ན་ཨ་ནི། དེ་གི་ཨ་རེད། ར། དེ་རེད། ལྷག་དོན་དུ་ཁྱོད་ཚོ་དོ་སྣང་བྱུང་ཡོད་ཀྱི་རེད། སྐུ་མདུན་གྱི་མཇལ་ཁ་བཏང་དུས་ཀྱང་ཕྲུ་གུ་ལོ་7 12 15་བྱས་ཀྱི་འདུག་དེ་ལ་ཡང་སྐར་མ་20 སྐར་མ་30 སྐར་མ་10་དེ་འདྲས་དུས་བཏང་ནས་བོད་ཡིག་སྦྱང་དགོས་དང་ནང་དོན་རིག་པ་སྦྱང་དགོས་དང་བོད་པའི་ཆོས་དང་རིག་གཞུང་སྦྱང་བཀའ་སློབ་ཕྲུ་གུ་ཆུང་ཆུང་དེ་འདྲ་ལ་ཡང་སྐར་མ་10 20་བཏང་འདུག་ད་འདི་གི་ཕ་མ་དེ་ཚོ་གིས་ དེ་གི་ཕ་མ་དེ་ཚོ་གིས་དེ་སྤུ་གུ་དེ་ལ་ཡ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་སྦྱང་ཡ་ལ་ཡ་བསམ་བློ་མ་བཏང་བ་ཡིན་ན། ཨ་ནི་ང་ཚོ་སྐུ་མདུན་གྱི་དགོངས་པ་ག་ཚོད་ཅིག་སྒྲུབ་དགོས་ས་རེད། བོད་བསྟན་པ་ཆབ་སྲིད་ལ་ཡང་ང་ཚོས་ལས་ཀ་ག་ཚོད་བྱེད་དགོས་ས་རེད། དེ་འདྲའི་གི་རྒྱུ་མཚན་ཐོག་ནས་ང་ཚོ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱས་ཏེ་ད་ག་ཚད་ས་གནས་ག་པར་བསྡད་ན་ནི་གནས་སྟངས་ག་འདྲ་ཞིག་ཆགས་ཡོད་ན་ནི་འོ་ག་ཚད་འདི་གལ་ཆེན་པོ་རེད། གལ་སྲིད་འདི་བྱས་མ་བྱས་པ་ཡིན་ན། ང་ཚོས་ད་ལྟ་མུར་ད་བཱད་དང་ཛིན་ད་བཱད་དང་ཅིག་ཅའི་ནིས་གོ་བེག་དང་དེ་འདྲ་སྐད་འབོད་ག་ཚོད་རྒྱག་ནས་མ་བསྡད་ན། ང་རང་ཚོ་གི་ཆོས་དང་རིག་གཞུང་སྐད་ཡིག་ཡག་པོ་མ་བྱས་ན། ད་ལྟ་རྒྱ་མི་གི་ལོ་70་ནང་ལ་བོད་པ་ས་ཡ་1་དང་20000་ཡིན་ན་རེད། ས་ཡ་2་དང་20000་ཡིན་ན་རེད། ད་ཆ་ག་ཚོད་བསད་ཡོད་པ་ནས་ག་ཚོད་མེད་པ་ཆགས་ཡོད་པ་ནས་འདི་ལས་ལྷག་ཏུ་ཅིག་ང་རང་ཚོ་གི་ཆོས་དང་སྐད་ཡིག་དང་རིག་གཞུང་ཡག་པོ་མ་བྱས་ན་རྒྱ་མིས་བསད་པ་ལ་ལྷག་ཏུ་ཅིག་ང་རང་ཚོ་རང་བཞིན་གྱིས་ཤི་འགྲོ་གི་རེད། ང་རང་ཚོ་རང་བཞིན་གྱིས་ཤི་བ་ཡིན་ན་བོད་པ་ཟེར་མཁན་དེ་འཛམ་བུ་གླིང་འདི་ནས་རང་བཞིན་གྱིས་ཡལ་འགྲོ་གི་རེད། དེ་ཡལ་དེ་འདྲའི་གི་མེད་ཀྱི་རྒྱུ་མཚན་ག་རེ་ཟེར་ན། འཛམ་བུ་གླིང་ལ་ཡང་ང་རང་ཚོ་ནི་མི་རིགས་རྙིང་པ་སིམ་ལ་ལས་གཞི་རྙིང་པ་དེ་འདྲ་མང་པོ་དེ་ལྟར་སྐབས་ལ་མཐོང་ཡས་མེད་པ་ཆགས་བསྡད་རེད། དེ་ཚོ་ཚང་མ་ལོ་རྒྱ་མི་གི་འབངས་ཡོད་རྒྱུ་དང་ཨ་མི་རི་ཀའི་འབངས་ཡོད་རྒྱུ་དང་ར་ཤི་ཡའི་འབངས་ཡོད་རྒྱུ་དང་དབང་སྒྱུར་བྱས་ནས་མ་རེད། དེ་སོ་སོའི་སྐད་ཡིག་དང་རིག་གཞུང་བདག་པོ་མ་རྒྱབ་དེ་མེད་པ་ཆགས། འོ་དེ་འདྲའི་དེ་ང་ཚོ་ལ་ཡོང་མ་སྲིད་པ་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་རྒྱུ་མཚན་ག་རེ་དེ་ཕ་མ་རེད་སྤུ་གུ་རེད་དེ་ཡོད་པའི་གི་ད་ལས་ཀྱི་སྣེ་མོ་ཞུ་བ་དེ་ཚོས་ད་ལྟ་བར་དུ་དགོངས་པ་ཡག་པོ་བཞེས་ཤག་ད་དུང་མུ་མཐུད་ནས་གི་བསྔགས་བརྗོད་ཞུ་གི། ད་དུང་གོང་དུ་ཞུ་བ་རེད། བསྔགས་བརྗོད་ཞུ་གི། ད་དུང་མུ་མཐུད་ནས་བསྔགས་བརྗོད་བྱེད་ཟེར་ཞུ་ཡོད། ངས་འདི་ནན་པོ་བྱས་ནས་ཞུ་དགོས་ཡ་དེ། ན་ནིང་ང་ད་ལྟ་ང་ཚོ་དབུས་གཙང་གི་གཞོན་སྐྱེས་ཀྱི་ཚོགས་ཆེན་ཞིག་ཚོགས་ཡ་ཉིས་2025་ལ་ཚོགས་ཡ་བྱུང་། འདི་གི་གྲོས་གཞི་ཅིག་ངས་བྲིས་པའི་གྲོས་གཞི་ཅིག་ཨེ་ཇེན་ཌ་ཅིག་བྲིས་པའི། ལྟ་གྲུབ་ག་འདྲ་ཅིག་གི་ཐོག་ནས། ལྟ་གྲུབ་ག་འདྲ་ཅིག་གི་ཐོག་ནས་བོད་ཀྱི་རང་དབང་སླར་གསོ་བྱེད་ཡ་ན་རེད། བོད་ཀྱི་བདེན་མཐའ་གསལ་ཡ་ན་རེད། མཐའ་མའི་གྲུབ་ཆ་དེ། མཐའ་མའི་གྲུབ་ཆ་དེ་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་རེད་ཟེར་ནས་ངས་འདུག་སེ་བྲིས་ནས་བཞག་ཡོད། ནམ་རྒྱུན་ང་ཚོའི་སྤྱི་ཚོགས་ནང་ལ་ཡ་ད་ཅིག་ཆབ་སྲིད་པ་ཡིན་ཟེར་མཁན་དང་ཆབ་སྲིད་དབུ་ཁྲིད་ཡིན་ཟེར་མཁན་དང་ཆབ་སྲིད་འགོ་ཁྲིད་མཁན་དེ་གཅིག་གཉིས་ཅིག་གིས་ག་རེ་གསུངས་ཟེར་ན། སྐུ་ངོ་ཟེར་དེ་སྐུ་ངོ་དེ་ག་རེ་གོ་ཡ་ཡོད་ཟེར། དེ་ག་རེ་གོ་རེད་ཟེར། དེ་དོན་དག་ག་རེ་ཡོད་རེད་ཟེར། ཨ་ནི་ངས་ཀྱི་ཨ་ནི་ངས་སེམས་ནང་ལ་ཡོད་པའི་འགྲེལ་བཤད་མ་རྒྱབ། ངས་ཁོ་རང་ཚོ་ག་རེ་ཟེར་ན། དེ་ཁྱེད་རང་གི་ལབ་ན་ང་ཚོ་དེ་མུར་ད་བཱད་དང་ཛིན་ད་བཱད་ང་ཚོ་ལོ་60་70་སྐད་རྒྱབ་འཐབ་རྩོད་ཅིག་བསྡད་དེ་དམིགས་ཡུལ་ག་རེ་རེད་པས་ཟེར་ངས་ཁོ་རང་ཚོ་བཀའ་འདྲི་ཞུས་ཡོད། ཁོ་རང་ཚོ་གིས་ལན་ག་རེ་རྒྱབ་སོང་ཟེར་ན། བཙན་བྱོལ་ནང་ལ་ཡོད་བསྡད་པའི་གི་མི་འབུམ་གཅིག་དང་ཁྲི་ལྔ་དེ་བོད་ལ་ལོག་ཡ་རེད་ཟེར། ལན་དེ་རེད། དེ་ལ་དེ་ངས་དེ་ལམ་སང་དང་ད་ལ་ལབ་ཡོད། མི་འབུམ་གཅིག་དང་ཁྲི་ལྔ་དེ་བོད་ལ་ལོག་མ་ལོག་ག་རེ་ཁྱད་པར་རེད། ས་ཡ་6་བོད་ལ་བསྡད་བསྡད་པ་རེད་པ་ཟེར། དངོས་གནས་རེད་བ། ང་ཚོ་མི་འབུམ་གཅིག་དང་ཁྲི་ལྔ་ལོག་ཡ་ལ་ལོ་60་70་དཀའ་ལས་བརྒྱབ། མི་ལུང་པ་ལ་བསྡད། སྡུག་པོ་དེ་འདྲས་ཉག་ཕ་མ་ཁ་བྲལ། ལུང་པ་ཁ་བྲལ་ནས་བསྡད་པ། མི་ལུང་པ་ཁ་ཆེམས་བརྒྱབ་པ་རེད་བ། མི་ས་ཡ་6་བོད་ལ་ཡོད་པ་རེད། བྱས་ཙང་ཆབ་སྲིད་ཀྱི་དབུ་ཁྲིད་ཡིན་ཟེར་མཁན། ང་ཚོའི་སྤྱི་ཚོགས་ནང་ལ་ཆབ་སྲིད་ཀྱི་དབུ་ཁྲིད་ཡིན་ཟེར་མཁན་དེ་གི་མཐའ་མའི་གི་གྲུབ་ཆ་ག་རེ་ཡིན་ན་ག་རེ་ཡིན་མིན་དེ་མ་ཤེས་པ་དེ་འདྲ་ཡོད་ཀྱང་དེ་རྒྱུ་མཚན་དེ་ཚོ་གསལ་པོ་རེད། དེ་འདྲའི་གི་སོང་ཙང་རྣམ་པ་ཚོ་གི་སོ་སོ་སོ་གི་ཆབ་སྲིད་ཀྱི་ལྟ་གྲུབ་ག་རེ་ཟིན་གྱི་ན་ཁྱད་པར་གང་ཡང་ཡོད་མ་རེད། ཡིན་ན་ཆབ་སྲིད་ཀྱི་ལྟ་གྲུབ་ཟིན་ལྟ་གྲུབ་ཡོད་ཟེར་ནས་འགོ་ཁྲིད་མཁན་དེ་ཚོ་གི་གྲུབ་ཆ་དེ་ག་རེ་འདུག་འདི་མ་ཤེས་ནས་འདི་འདྲའི་རྐུབ་ལ་ཕྱིན་པ་ཡིན་ན་ང་ཚོ་སླེབས་ས་དེ་ལ་མ་སླེབས་པ་བྱས་ནས་མ་སླེབས་ས་དེ་འདྲ་ལ་ཡང་སླེབས་སྲིད་ཀྱི་རེད་བསམ་འདུག་དཔེ་བཞག་ན་2016་ལོ་ལ་སྐུ་མདུན་གྱིས་ད་ལྟ་སྲིད་སྐྱོང་གི་དམ་འབུལ་སྐབས་ལ་ཡང་གསུངས་སོང་བ། ཐག་ལོ་གཙུག་ལག་ཁང་ལ། སྤྱིར་བཏང་ངའི་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲད་ཚར་བ་རེད། ཡིན་ན་དབུ་མའི་ལམ་གྱི་ཐོག་ཏུ་གྲོས་འགོ་གཏོང་མཁན་ང་ཡིན་ཙང་ངས་དེ་ང་གསལ་བཤད་མ་རྒྱག་པ་བྱས་ནས་བཞག་སོང་། སྙིང་མ་འདུག་ད་དེ་སྙན་སེང་མ་ཞུ་བ་ཞུ་འདྲ་བྱས་ནས་དེ་འདྲ་བྱས་ནས་གསུངས་སོང་། འདི་ག་ལ་ག་རེ་གསུངས་སོང་། ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ཡ་ཅིག་རང་བཙན་ཟེར་དུས་ཙམ་པ་སེམས་ཤུགས་ཡོད་རྒྱུ་ཅིག་དང་། ཨ་ནི་དབུ་མའི་ལམ་སེམས་ཤུགས་མེད་རྒྱུ་རེད། དེ་འདྲའི་གི་གོ་བ་ལེན་མཁན་དེ་འདུག་བ། དེ་དེ་འདྲ་རང་མ་རེད་ད། ང་འགྲེལ་བཤད་རྒྱབ་ནས་ཁྱེད་རང་ཚོ་གཞོན་སྐྱེས་ཚོ་མགོ་འཁོར་ཡོད་ད། མགོ་འཁོར་ཡོད་ད། དེ་ཚོ་བསམ་བློ་མང་པོ་བཏང་ནས་གི་དགོངས་པ་བཞེས་ནས་ཡག་པོ་སྐུ་མདུན་མ་གསུངས་ཡིན་ཟེར་ཨ་ཚོ་གསུངས་སོང་། བྱས་ཙང་འདི་འདྲས་སོང་ཙང་ལྟ་གྲུབ་ག་རེ་ལྟ་གྲུབ་ག་རེ་སོ་སོ་གི་འདོད་པ་ཡིན་ན་ཅི་ཆོག་རེད། མ་རྩ་རིང་ལུགས་ག་ཚད་མང་གཙོ་རིང་ལུགས་ག་གུ་ཡངས་རིང་ལུགས་ག་ཚད་དམངས་གཙོ་ག་ཚད་སྤྱི་ཚོགས་རིང་ལུགས་ག་རེ་ཡིན་ནའི་ལྟ་གྲུབ་ག་རེ་བྱེད་ཀྱི་ནའི་ཁྱད་པར་གང་ཡང་མ་རེད། བོད་པའི་གི་བདེན་མཐའ་གསལ་ཡ་ལ་སོ་སོས་ཡིད་ཆེས་ག་བ་ནས་འགྲིག་རེད། ཡིན་ནའི་གི་འདི་གི་མཐའ་མའི་གི་ལྟ་གྲུབ་འདི་འདྲ་ཟིན་མཁན་གི་མཐའ་མའི་གྲུབ་ཆ་དེ་ག་རེ་ཡིན་ན་འདི་ཤེས་ཀྱི་མེད་རྒྱུ་ཅིག་གི་ད་ངས་གོང་དུ་ཞུས་པ་འདི་འདྲའི་གི་རྐུབ་ལ་ཕྱིན་ན། བོད་པ་ཚོ་སླེབས་ས་ལ་མ་སླེབས་པ་ཅིག་མ་སླེབས་ས་འདི་ལ་སླེབས་མ་སྲིད་པ་གང་ཡང་མ་རེད་ཟེར་ནས་འོ་འདི་ཅིག་ཞུ་འདོད་བྱུང་། ད་གིན་ཅིག་ད་ནི་གོང་དུ་ང་ཚོ་ཅིག་གསུངས་ཚོགས་གཙོ་རབ་ཅིག་རེད། ཁ་པར་བྱུང་སོང་། ང་ཧ་ལམ་དེ་ཨོ་རི་ས་དང་མེན་ཐང་བཅས་བྷ་གར་མར་འགྲོ་དུས། ང་ཨོ་རི་ས་འགྲོ་དུས་ཙམ་པ་ལ་ཡ། ངའི་ངོ་ཤེས་མཁན་ཅིག་སན་ཧྥ་རན་སིས་ཀོ་ནས་ང་ལ་ཕོན་ལོག་སོང་། རྒན་ལགས་ཁྱེད་རང་ག་པར་ཡོད་རེད་ཟེར། ང་ཨོ་རི་ས་ལ་ཡོད། ག་རེ་ཁྱེར་ཡ་ཡིན་པས་ཟེར། ང་དེ་འདྲ་རེད་ཟེར། ཉི་མ་དབུས་གཙང་ནང་ང་འདུག་ཨ་ནི་འདི་ག་སྐད་བཤད་ཡ་ཡོད་པ་ཡིན་ཟེར། ང་ཆོལ་ཁ་ཆོས་ལུགས་ཟེར་མཁན་ང་རྩ་བ་ཉིད་ནས་མེད་དེ་མེད། དེ་ནས་ང་བོད་པ་ཡིན་ལབ་དགོས་ཡོད་ས། ཡོད་དེ་བུ་མོ་དེ་གིས། དེ་བུ་མོ་ཁྱེད་རང་དཔེ་ཡག་པོ་རེད། དངོས་གནས་ཧང་སང་། ཁྱེད་རང་གི་བློ་རྒྱ་ཆེན་པོ་དེ་འདྲས། སེམས་པ་ཆེན་པོ་དེ་འདྲས་ཡོད་དུས་ཙམ་པ་སང་ཉིན་ནས་ཁྱེད་རང་བོད་པ་ཡིན་ཟེར་མ་ལབ་ཨ་ཟེར་བ་ཡིན། ཁྱེད་རང་སང་ཉིན་ག་རེ་ལབ་དགོས་རེད་ཟེར་ན། ང་འགྲོ་བ་མི་ཡིན་ཟེར་ཡིན་ལབ། བོད་པའི་གི་འགན་ཅི་ཡང་འཁྱེར་དགོས་མ་རེད་ཟེར། བོད་པའི་འགན་ཅི་ཡང་འཁྱེར་དགོས་མ་རེད་ཟེར། བྱས་ཙང་དེ་འདྲས་སོང་ཙང་དེ་འདྲས་ནང་བཞིན་གྱི་ང་ཚོའི་སྤྱི་ཚོགས་ནང་ལ་ཡ་དེང་སང་ཅིག་MA་བྱས། BA་བྱས། ད་ག་ཤ་སི་དང་མ་སི་རི་དང་ད་ག་ཅག་ག་རེ་ན་བྱས་ཚར་བའི་རྗེས་ལ་ཡ། ཨ་ནི་ང་དེང་སང་ཆབ་སྲིད་ལ་དབྱིངས་མེད། ཆབ་སྲིད་ཟེར་མཁན་དེ་དཔེ་སྡུག་ཅག་རེད། ཆབ་སྲིད་བཙོག་པོ་རེད། ཆབ་སྲིད་ཡིན། ད་ལྟ་ང་ཚོ་བཙན་བྱོལ་གྱི་ནང་ལ་ཡང་གཞིས་ལུས་མི་མང་ས་ཡ་དྲུག་གི་སྐུ་ཚབ་བྱས་ནས་ང་ཚོ་བཙན་བྱོལ་ལ་ཡོང་མཁན་དེ་ཆབ་སྲིད་ཀྱི་གནད་དོན་གཅིག་གི་ཐོག་ནས་ང་ཚོ་དེ་ལས་བསྡད་མེད། བྱས་ཙང་ང་ཚོ་ཆབ་སྲིད་ལ་དབྱིངས་མ་སླེབས་པ་བྱས་ནས་སོ་སོ་གི་ལྟ་བ་བཏང་ཚུལ་ནས་མགོ་འཐོམ་བསྡད་པ་ཡིན་ན། ལས་རྒྱུ་འབྲས་དང་པོ་དེ་སྐྱབས་མགོན་རིན་པོ་ཆེ་མཉམ་དུ་འགྲོ་གི་མ་རེད། ལས་རྒྱུ་འབྲས་གཉིས་པ་དེ་གཞིས་ལུས་མི་མང་མཉམ་དུ་འགྲོ་གི་མ་རེད། ཁོང་ཚོ་ཕ་ག་ལ་ཡ་ད་རིང་སྐད་བརྒྱབ་ན། བཙོན་ཁང་ནང་བླུག་གི་ཡོད་པ། གདུག་རྩུབ་བཏང་གི་ཡོད་པ། དེ་གློག་སྐུད་དེ་ཚོ་མི་ཡ་ག་ཨི་ཁུང་ནང་ཚོ་ལ་བརྒྱུད་ཀྱི་ཡོད་པ། དེ་འདྲའི་གདུག་རྩུབ་བཏང་གི་འདུག་ཁོང་ཚོ་མཐོང་གིན་མཐོང་མིན་གྱི་ད་དུང་དེ་འདྲའི་བློས་བཏང་གི་འདུག་ཨ། བྱས་ཙང་དེ་གི་བློས་བཏང་ཡས་ཀྱི་དམིགས་བསལ་བཟོ་བ་དང་རྒྱབ་རྟེན་འདྲ་བོ་དེ་སུ་རེད་ཟེར་ན། བཙན་བྱོལ་ནང་ལ་ཡོད་བསྡད་པའི་སྐྱབས་མགོན་རིན་པོ་ཆེ་བྱས་པའི་ང་རང་ཚོ་ལ་ཡ་བློ་གཏད་དེ། དེ་འདྲས་ཀྱི་བློ་གཏད་མཁན་དེ་ཚོ་ལ་ཡང་ང་ཚོ་བསམ་བློ་མ་བཏང་བ་བྱས་ནས་ཨ་ནི་རང་མོས་གང་འདོད་བྱས་ནས་བསྡད་པ་ཡིན་ན། ལས་རྒྱུ་འབྲས་དང་པོ་དེ་གཞིས་ལུས་མི་མང་ཡང་འགྲུབ་མ་ཆགས་ཏེ་ཐག་ཆོད་ནས་ཞུ་དགོས་རེད། ཨ་ནི་ལས་རྒྱུ་འབྲས་གཉིས་པ་དེ་སྐྱབས་མགོན་རིན་པོ་ཆེ་མཉམ་འགྲུབ་མ་རེད། དགུང་ལོ་16་ནས་དངོས་གནས་བྱས་ཀྱི་ད་ང་ཚོ་ཆབ་སྲིད་དབྱིངས་མེད་ཟེར་ན་སྐྱབས་མགོན་རིན་པོ་ཆེ་དགུང་ལོ་16་ནས་ཀྱི་ཆབ་སྲིད་ཀྱི་འགན་ལེན་སྐུ་མདུན་བཀའ་སློབ་མང་པོ་འདུག་ངས་ཀྱི་ཆབ་སྲིད་ལ་ཡང་འགན་ལེན་ཡས་དེ་ང་སོ་རེད་ལེན་དགོས་ཡས་དེ། བོད་པའི་གི་བསྟན་སྲིད་ལ་ཐུག་ནས། བོད་མི་རིགས་ཀྱི་བསྟན་སྲིད་ལ་ཐུག་ནས། འདི་གི་ལ་རྒྱའི་གི་དོན་དག་ལ་དེ་འདུག་ད་འདི་གི་དེ་ཆབ་སྲིད་ལ་འགན་ལེན་པའི་རྒྱུ་མཚན་དང་འདི་ལས་ཀ་བྱེད་དགོས་དེ་འདི་ཡིན་ཅེས་གསུངས་དང་། སྐུ་མདུན་གྱི་དགུང་ལོ་16་ནས་ད་ལྟ་བར་ས་ཁུལ་སྐུ་ལས་བསྐྱོན་ནས་འདུག་སེ་བཞུགས་དུས་ཙམ་པ་ང་ཚོ་སོ་སོའི་གི་གནས་སྟངས་དེ་འདུག་སེ་ཆགས་པའི་རྗེས་ལ་ཡང་ཨ་ནི་ང་ཆབ་སྲིད་ལ་དབྱིངས་མེད་ཟེར་བ་ཡིན་ན། ག་ཚོད་ཅིག་ལ་དག་ས་རེད། ག་ཚོད་ཅིག་འགྲིག་ཡོད་ས་རེད། བྱས་ཙང་དེ་འདྲའི་གི་རྒྱུ་མཚན་ཐོག་ནས་ལས་གལ་སྲིད་ང་ཚོ་གི་སྤྱི་ཚོགས་ལ་ཡང་སྤྱི་ཚོགས་ཀྱི་དོན་དག་ལ་འགན་མ་བླངས་ནས་རང་མགོ་གང་ཐོན་བྱས་བསྡད་པ་ཡིན་ན་ལས་རྒྱུ་འབྲས་གཉིས་པ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཉམ་འགྲོ་དགོས་རེད། ད་ཟླ་བ་ཚེ་རིང་ལས་རྒྱུ་འབྲས་མ་ག་རེ་བྱས་ཡོད་ཟེར་ལབ་ན། རྒན་པོ་ཅིག་བཙོན་ཁང་ལ་ལྷུང་ཡ་ཡོད་མ་རེད་ད། ཉེས་རྡུང་བཏང་ཡོད་པའི་དེ་ཡོད་མ་རེད། སུ་གང་གིས་བྱེད་ཐུབ་མ་རེད། ག་རེ་ཟེར་ན་ལས་རྒྱུ་འབྲས་ཟེར་ཡ་ད་ལྟ་ང་ཚོ་བཙན་བྱོལ་ལ་བསྡད་ནས་ང་ཚོ་བཙན་བྱོལ་བསྡད་ནས་ལོ་སྟོང་ཕྲག་གི་སྡུག་པོ་མྱངས་སོང་ཨ། ཕ་མ་དང་ཁ་བྲལ། ལུང་པ་དང་ཁ་བྲལ་རེད་བ། ཕྱིའི་ལུང་པ་དང་ཁ་བྲལ། མིའི་ལུང་པ་ལ་ཡང་ད་དེ་ག་ས་ག་ལ་ཡང་འཛམ་བུ་གླིང་ལ་ཆུ་ཆུ་གཏོར་བ་མི་གཏོར་སོང་ཨ། འོ་དེ་ཚེ་སྔོན་མ་ང་རང་ཚོ་ལས་ས་ཡག་པོ་མ་བསགས་ཙང་ད་ལྟ་དེ་མྱོང་བ་རེད། འོ་ད་དུང་གས་ད་ལྟ་དེ་འདྲ་ཞིག་བྱས་ནས་བསྡད་པ་ཡིན་ན། ཉེས་རྡུང་བཏང་མཁན་དང་བཙོན་ཁང་ལྷུང་མཁན་ཡོད་མ་རེད། ཡིན་ན་ལས་རྒྱུ་འབྲས་ཀྱི་ཐོག་ནས་གཞན་པ་ཡོང་ཆ་ནས་གཞུག་མ་ལྷག་བསམ་རྣམ་དག་གི་སྤྱི་པའི་དོན་དག་ལས་ཀ་བྱེད་མཁན་ཅིག་ན་མཐའ་མ་དེ་ལ་ཁྱི་སྐྱེ་བ་ལེན་པ་ཡིན་ནའི་ཁྱི་སྦྱིན་བདག་ཡག་པོ། ཁྱི་ལ་གཡོག་པོ་གཉིས་གསུམ་ཞིག་ལ་གཟུགས་པོ་བཀྲུ་མཁན་ཅིག་ཁ་ལག་སྤྲད་མཁན་ཅིག་འཆམ་འཆམ་སྤྲད་མཁན་ཅིག་མོ་ཊ་ནག་པོ་དེ་འདྲ་རིང་པོ་དེ་འདྲ་ནང་ལ་འགྲོ་ཡས་ཡོད་རྒྱུ། ཨིན་ཇི་སྐྱེ་ནས་ཨིན་ཇི་སྐྱོ་བ་རྫིག་པོ་དེ་འདྲ་མཉམ་དུ་ཉལ་ཡས་ཡོད་རྒྱུ། འོ་དེ་འདྲ་ཡང་སྐྱེ་བ་ལེན་སྲིད་རེད་བསམ་ད་ཁྱི་སྐྱེ་བ་དེ་འདྲ་མེད་པ། ད་གཞན་འདུག་ཟེར་ནས་རང་དོན་གང་ཐུབ་བྱས་ནས་བསྡད་པ་ཡིན་ན། ཁྱི་ཐ་མ་དེ་ལ་ཁྱི་སྐྱེ་བ་ལེན་གྱི་ཡོད་མེད་ག་ཞིག་ད། ཁྱི་སྐྱེ་བ་ལེན་པ་ཡིན་ནའི་ཁྱི་ཁ་ལག་ཟ་ཡ་མེད་རྒྱུ། ཁྱི་གོང་བ་མོ་ག་ས་ཁ་ལག་ཟ་ཡ་བསྡད་ས་མ་རག་རྒྱུ། མི་གི་གོམ་རྒྱག་ཡག་ཞིག་ལ་གོམ་རྒྱག་མ་ཞིག་ལ་གོམ་རྒྱག་འོ་དེ་འདྲས་ཟེར་མཁན་གྱི་སྐྱེ་བ་ལ་ཡང་ལེན་མ་སྲིད་པ་ལེན་མ་སྲིད་པ་དེ་འདྲས་སྐྱེ་མ་རེད། ད་ལགས་སོ་ལགས་སོ། ད་དཔེ་ཆ་ཞུ་ཡ་ཆ་ན་དེ་འདྲས་ཀྱི་ཐོག་ནས་ལས་རྒྱུ་འབྲས་ཟེར་མཁན་དེ་ཁ་ཤས་རྒྱ་ཐམ་པ་རེད། དེ་འདྲས་ཀྱི་སོང་ཙང་ང་རང་ཚང་མ་ད་ལྟའི་གི་དུས་ཚོད་དེ་ལ་ཡ་ད་བོད་མི་གི་བོད་གཞིས་བྱེས་གཉིས་སུ་གྱེས་སྐྱབས་མགོན་གྱི་ངོ་བོ་དེ་ཡ་སུ་རེད། ཨ་ནི་ང་ཚོའི་སྤྱི་ཚོགས་དེ་ག་ཞེ་པོ་ཅིག་འཁྲུག་པོ་བྱས་ནས་འདི་འདྲའི་བསྡད་དུས་ཙམ་པ་འདི་འདྲའི་ད་ཚང་མས་ཀྱི་ཐུགས་ཁུར་གནང་ཡ་དང་བསམ་བློ་བཏང་ཡ་དང་འགན་འཁྱེར་ཡ་དང་སྤྱི་པའི་ཐོག་ནས་བསམ་བློ་བཏང་ཡ་དེ་ཞེ་པོ་ཅིག་གི་དུས་ཀྱི་དགོས་མཁོ་ད་ལྟའི་ལས་འགན་ཆེ་ཤོས་ཅིག་ཡིན་པ་རེད། དགོངས་པ་བཞེས་དགོས་འདུག་འདི་འདྲ་ལ་དགོངས་པ་བཞེས་རོགས་བྱེད་ཟེར་ནས་འོ་དེ་ཞུ་ཡ་ཡིན། ང་དེང་སང་ཡང་ཚར་བ་ཅིག་ལ་ཡ། དེ་འདྲའི་འདུག་ཨ་ས་རེད། དབུས་གཙང་ཡིན་པ་ཅིག་ལ་ཡང་དབུས་གཙང་གི་ག་ས་རེད། མི་ཐོག་དྲུག་གི་ལོ་600 700 800དེ་འདྲ་དབུས་གཙང་ཡིན་པ་བྱས། ད་དེང་སང་ཡང་ང་ཕྱོགས་གཅིག་གཅིག་ཡིན། ང་གཉིས་གཉིས་ཡིན་ཟེར་ནས་འོ་དེ་འདྲའི་བྱེད་མཁན་ང་ཚོའི་དབུས་གཙང་ལ་མང་པོ་ཡོད་ལ། ཨ་ནི་ འོ་བཟོས་མི་འདུག་འདི་ག་རེ་རང་ཅིག་རག་དགོས་ཡོད་ན། རེད་བ། ཅིག་ག་རེ་རང་ཅིག་ཐོབ་དགོས་ཡོད་ན། ཡང་ཅིག་རང་བཙན་ཐོབ་ཡ་དེ་ཁྱད་པར་ཡོད་ན། སྐུ་ཚེ་སྐྱབས་མགོན་གྱི་སྐུ་ཚེ་ཞབས་པད་བརྟན་ལ་བསྟོད་དགོས་ན། བོད་ཆོལ་ཁ་གསུམ་གཅིག་སྒྲིལ་ཡོང་བ་ལ་ཕན་ཐོགས་དགོས་ན། ངས་དེ་ཚོ་གོ་བཟོད་མི་འདུག་བྱས་ཙང་འདི་འདྲའི་བཟོ་འདྲ་བོ་འདི་འདྲས་བྱས་བསྡད་པ་ན། གལ་སྲིད་ཉེ་ཆར་ང་ད་ལྟ་ཁོ་ངོ་ཤེས་པ་འདི་འདྲས་ཟེར་དུས་ཁོ་རང་གི་ལུང་པ་གཅིག་པ་འདི་འདྲས་བསྟོད་པ་ཡིན་བསྟོད་པ་ཡིན་བསྡད་མཁན་སོགས་འདི་འདྲས་ཀྱིས་དེང་སང་ལུང་པ་གཞན་པ་ཆ་ཅིག་དྲག་ཡག་ཡིན་ཟེར་མཁན་དང་སྨར་ཁམས་ཡིན་ཟེར་མཁན་སོགས་འདི་འདྲས་ལབ་ཀྱི་འདུག་ཁོ་རང་ལུང་པ་གཅིག་པ་དང་བསྟོད་པ་ཡིན་པ་ད་ར་ཅག་ཡིན་ན་ར་ཅག་ཡིན་ཁྲུས་ལས་མ་དག་རེད་དེ། ཡིན་ནའི་ཁོ་རང་ད་ལྟ་དྲག་ཡག་ཆགས་བསྡད་སྨར་ཁམས་ཆགས་བསྡད་ཁོ་འདི་འདྲས་འདུག་ས་འདི་ཚོ་ངས། བོད་པའི་གཅིག་སྒྲིལ་ལ་ཡང་ཕན་ཐོགས་ཀྱི་ཡོད་ན། བོད་མི་གི་བསྟན་པ་ཆབ་སྲིད་ལ་ཕན་ཐོགས་ཀྱི་ཡོད་ན། དེ་འདྲའི་ག་རེ་ལབ་ཞིག་རག་གི་ཡོད་ན་ཟེར་ནས་ང་དེ་ཡ་མཚན་གྱི་འདུག་བྱས་ཙང་དེ་འདྲའི་བཟོ་འདྲ་བོ་དེ་ཚོ་ང་ཚོའི་སྤྱི་ཚོགས་ནང་ལ་ཡང་གནང་ནས་ཕན་ཐོགས་ཨ་ཡོད། ད་ལྟ་ལག་པ་ནང་ལ་ཡང་ས་ང་རང་ཚོ་ལག་པ་ནང་ས་སོ་སོ་མིའི་ལུང་པའི་སྒང་དུ་རེད། སོ་སོའི་ལུང་པའི་ག་ཅ་ས་བ་ར་གང་ཡོད་མ་རེད། བྱས་ཙང་དེ་འདྲའི་གི་ཆབ་སྲིད་བཟོ་འདྲ་དེ་ཚེ་འདས་པ་དང་དེ་འདྲའི་གི་ཡོང་བ་མེད་པའི་གི་ལས་ཀ་དེ་བྱས་བསྡད་ན་ཕན་ཐོགས་ཨ་ཡོད་བསམ་ནས། འོ་དེ་འདྲའི་གི་བསམ་བློ་དགོས་ཀྱི་འདུག་བྱས་ཙང་དེ་ཚོ་ཐོག་ལ་ཡིན་ནའི་མང་ཚོགས་ཀྱིས་དོགས་པ་བཞེས་དགོས་འདུག་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ང་ཚོ་མ་འོངས་པའི་གི་བྱེད་འཆར་ད་ལྟ་ད་འདི་སྔོན་ལ་ཞུ་བསམ་སོང་། དེ་མ་འོངས་པའི་བྱེད་འཆར་ཁག་གཉིས་གསུམ་བྱས། མ་འོངས་པ་ལ་2025གི་སྤྱི་ཟླ་4པ་དང་3པའི་གི་3པ་དང་4པའི་གི་ཟླ་འགོ་ལ་ཡང་ང་ཚོ་དབུས་གཙང་གཞོན་སྐྱེས་ཀྱི་ཚོགས་ཆེན་ཚོགས་ཡ་ཡིན། ཚོགས་ཆེན་ཚོགས་ཡ་གི་དམིགས་ཡུལ་གོ་རྒྱུ་མཚན་དེ་ཨ་ནི། མི་ཚང་གཅིག་ཡིན་ན་ནི་སྤྱི་ཚོགས་ཆེ་ཆུང་ག་རེ་ཅིག་ཡིན་ན་འདི་གི་མཐའ་མའི་གི་རྩིས་སྤྲད་ས་དེ་གཞོན་སྐྱེས་ལ་རྩིས་སྤྲད་དགོས། རྒྱལ་ཁབ་ཡིན་ན་ནི་སྤྱི་ཚོགས་ཡིན་ན་ནི་ནང་མི་གཅིག་ཡིན་ན་ནི་ཁོ་འདོད་ན་མ་འདོད་ན་ག་ཚད་གཞོན་སྐྱེས་ལ་རྩིས་སྤྲད་ནས་མ་འགྲོ་རག་དགོས་རེད། ཨ་ཅེ་ད་ལྟ་ང་ད་ང་ལོ་70སུ་སླེབས་རེད། ང་གི་ཕྲུ་གུ་འདི་ཚོ་ཡག་པོ་བྱེད་ཀྱི་ཡོད་ན་ནི་བྱེད་ཀྱི་མེད་ན་ནི་ག་ཚད་མཐའ་མ་དེ་ངས་ཕྲུ་གུ་ལ་རྩིས་སྤྲད་ནས་འགྲོ་ཡ་རེད་མ་གཏོགས་ངས་མཉམ་དུ་འཁྱེར་འགྲོ་ཡ་དེ་གལ་ཡོད་མ་རེད། དེ་འདྲའི་གི་རྒྱུ་མཚན་ཐོག་ནས་སྤྱི་ཚོགས་ག་འདྲ་ཆེ་ཆུང་ག་འདྲ་ཅིག་ནས་དེ་གི་མཐའ་མའི་གི་རྩིས་སྤྲད་ས་དེ་གཞོན་སྐྱེས་རྩིས་སྤྲད་དུས་ཙམ་པ་དབུས་གཙང་གཞོན་སྐྱེས་ཀྱི་ཨ་ནི་དབུས་གཙང་གི་ཆོལ་ཁའི་གི་སྒྲིག་འཛུགས་རེད། དབུས་གཙང་ཆོལ་ཁའི་གི་བོད་བསྟན་པ་ཆབ་སྲིད་ལ་འགན་འཁུར་དགོས་ཡ་དེ་བོད་གཞུང་ལ་ཡང་འགན་འཁུར་ཡ་དང་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་གཞིར་བཟུང་དེ་འདྲའི་གི་འགྲོ་དགོས་ཡ་གི་འགན་དེ་དབུས་གཙང་གཞོན་སྐྱེས་ཚོ་གི་མ་འོངས་པ་ལ་རྩིས་སྤྲད་དགོས་དུས་ཙམ་པ་དེ་འདྲའི་གི་རྒྱུ་མཚན་ཐོག་ནས། དབུས་གཙང་གཞོན་སྐྱེས་ཀྱི་ཚོགས་ཆེན་ཚོགས་ཡོད་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཀའ་དགོངས་གཞིར་བཟུང་ཨ་ནི་དབུས་གཙང་གཞོན་སྐྱེས་ཚོ་གི་མངོན་འདོད་ག་རེ་འདུག་ཁོང་ཚོ་གི་ཆེད་བསམ་བློ་ག་རེ་འདུག་ང་འདི་འདུག་ལས་ལ་འདི་ནང་བཞིན་གྱི་གཞིས་ལུས་མི་མང་གི་མངོན་འདོད་གཞིར་བཟུང་བཙན་བྱོལ་ནང་ཡོད་བསྡད་པའི་དབུས་གཙང་གཞོན་སྐྱེས་ཚོ་གི་ཨ་ནི་དབུས་གཙང་གཞིས་ལུས་མི་མང་གི་མངོན་འདོད་གཞིར་བཟུང་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་ལ་ཁོང་ཚོ་གི་མངོན་འདོད་ག་རེ་འདུག་འདོད་པ་ག་རེ་འདུག་འོ་དེ་འདྲའི་གི་ཤེས་འདོད་ཡོད་ཨ་ནི། དེ་ནང་བཞིན་གྱི་བོད་ང་ཚོ་བོད་ཁོངས་ཆོས་ཀྱི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་སྲུང་ཡས་དེ་ད་ང་ཚོའི་སྲོག་རྩ་ལྟ་བུ་ཆགས་ཡོད་ཀྱང་ང་ཚོའི་གི་གཞོན་སྐྱེས་དེ་ཚོ་གི་མ་འོངས་པ་ལ་ང་ཚོའི་གི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱས་ཡ་ཁོང་ཚོ་གི་འདོད་པ་ག་འདྲ་འདུག་ཁོང་ཚོ་གི་བསམ་ཚུལ་ག་རེ་འདུག་ཨོ་དེ་འདྲ་བཤད་ཡ་ནི་ཡང་སྒོས་སུ་དབུས་གཙང་གཞོན་སྐྱེས་ཚོ་ཅིག་འབུམ་རམས་པ་དཔེ་མང་པོ་འདུག་དབུས་གཙང་ནང་ལ་ཡ་དབུས་གཙང་ནང་ལ་འབུམ་རམས་པ་ཧར་ཝརཌ་ནས་ཐོན་འགྲོ་འདུག་ཨ་ནི་འབུམ་རམས་པ་ནས་ཐོན་འགྲོ་འདི་རྒྱ་གར་ནས་ཐོན་འགྲོ་འདུག་ཨ་ཅཱརྱ་འདུག་ཤཱསྟྲི་འདུག་དགེ་བཤེས་འདུག་དགེ་བཤེས་མ་འདུག་ཨོ་ད་ཨེམ་ཕིལ་དང་ཨེམ་ཨེ་ཅག་ཕལ་ཆེར་བརྒྱ་ཕྲག་མང་པོ་འདུག་སྟེ་བརྒྱ་ཕྲག་མང་པོ་འདུག་བྱས་ཙང་འདི་འདྲས་ཀྱི་ཡོད་བསྡད་པ་འདི་ཚོ་གི་ནུས་པ་ཟེར་བ་རེད། འདི་ཚོ་གི་ནུས་པ་འདི་ཚོ་ང་ཚོས་ཤེས་པ་དང་འདི་ཚོ་ཕན་ཚུན་འབྲེལ་བ་བྱུང་བ་ཡིན་ན་དབུས་གཙང་གཞོན་སྐྱེས་གཅིག་གིས་གཅིག་ལ་ཡ་ག་སོ་རེད། གོ་ཐོས་ཡོད་པ་དང་ཨ་ནི་མ་འོངས་པ་ཡིན་ནའི་དབུས་ག་སོ་རེད། སྤྱི་ཚོགས་ནང་ལ་ཡ་ག་སོ་རེད། སྤྱི་ཚོགས་ནང་ལ་མི་ཞིག་དགོས་ཀྱི་འདུག་ན་རེ་བ་རྒྱབ་ས་རེད། དཔེ་ཆ་བཞག་ན་ཁ་སང་རྣམ་རྒྱལ་གོ་ས་གོ་ཞིག་གངས་ལྗོངས་ཚང་གི་རྣམ་རྒྱལ་ལགས་ཕེབས་གཞུང་འབྲེལ་ཁ་ཕེབས་སོང་ཨ་ག་ས་མཛད་སྒོ་ཆེ་ཐུང་ང་ཐུང་ང་གི་མཛད་སྒོ་ཕེབས་སོང་ཨ། དེ་ནང་བཞིན་གྱི་དཀར་པོ་ཅིག་ག་ས་འདི་འདྲ་སྐད་ཆ་ནས་ཕེབས་སོང་ཨ། ཁོ་དེ་དུས་མ་ལ་ཁོ་རང་གཉིས་ཀྱི་ལོ་རྒྱུས་དང་ཁོ་རང་གཉིས་ཀྱི་སྐད་ཆ་བཤད་ཁོ་རང་གཉིས་ང་ཐོན་ཡོང་དུས་ཚང་མ་ང་ཚོ་མང་ཆེ་ལ་ཚོར་བ་ག་རེ་བྱུང་སོང་ཨ་ལས་ད་གཞུག་མ་སྲིད་སྐྱོང་ལ་འོས་འདི་འདྲ་དང་གཞུག་མ་ང་ཚོ་སྤྱི་ཚོགས་ནང་བཀའ་བློན་སོགས་ལ་ང་ཚོ་སྤྱི་ཚོགས་ནང་ལ་སྤྱི་འཐུས་ལ་འོས་དགོས་ན་ཨ་ལས་མི་གཅིག་ལ་རེ་བ་རྒྱབ་ས་ཞུ་བ་དཀའ་མོ་བྱེད་ཟིན་པའི་ཡོད་དེ་རྣམ་རྒྱལ་ཚོས་རྣམ་རྒྱལ་གང་ཞུ་དང་རྣམ་རྒྱལ་ཡོད་བ་ཟེར་དེ་འདྲས་ཀྱི་ཚོར་བ་སླེབས་སོང་། འདི་འདྲའི་གི་རྒྱུ་མཚན་གྱི་ཐོག་ནས་ང་ཚོས་གཞོན་སྐྱེས་ཚོ་གཅིག་ཚུར་འཛོམས་པ་ཡིན་ན་ཨ་ནི་གཅིག་གཅིག་གིས་གཅིག་ལ་ངོ་སྤྲོད་ཡོང་བ་དང་ཨ་ནི་མ་འོངས་པ་ལ་ཡིན་ན་ཨོ། སུད་སི་ལ་དེ་འདྲ་བྱེད་པ་དང་གཅིག་ག་ས་འཇར་མན་ལ་དེ་འདྲ་བྱེད་པ་དང་གཅིག་རྡ་རམ་ས་ལ་དེ་འདྲ་བྱེད་པ་ལྷོ་ཕྱོགས་ལ་དེ་འདྲ་བྱེད་ཨ་མི་རི་ཀ་དེ་འདྲ་ཁེ་ན་ཌ་དེ་འདྲ་བྱེད་ང་ཚོ་དེ་འདྲའི་ཕར་ཚུར་ངོ་སྤྲོད་བྱུང་བ་ཡིན་ན་མ་འོངས་པ་ལ་ཡང་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་ན་རེད། སྤྱི་ཚོགས་ཀྱི་ནང་ནས་འགོ་ཁྲིད་མཁན་གྱི་འདི་ཚོ་མི་ཤེས་ཡོན་ཡོད་པ་མི་ལྷག་བསམ་ཡོད་པ་ཤེས་ཡོན་ཡོད་པ་ཙམ་གྱིས་འགྲིག་གི་མ་རེད། ལྷག་བསམ་དགོས་རེད། ལྷག་བསམ་ཡོད་པ་ཙམ་གྱིས་འགྲིག་གི་མ་རེད། ཤེས་ཡོན་དགོས་རེད། བྱས་ཙང་དེ་འདྲས་ཀྱི་གཉིས་ལྡན་གྱི་ཡོད་བསྡད་པ་དེ་འདྲས་གང་མང་མང་ཅིག་ང་ཚོས་ཤེས་པ་ཡིན་ན་ཁོང་ཚོས་ཀྱི་འདིའི་སྒང་ལ་ཡང་ཇི་དང་མ་ཇི་དང་དེ་ཡིན་ན་རེ་བ་རྒྱག་ས་ཀྱི་དམིགས་ཡུལ་དེ་འདྲས་ཆགས་ཡ་རེ་བ་ཡོད་པ་བསམ་གྱི་འདུག་ལ་བསམ། འདི་འདྲའི་གི་རྒྱུ་མཚན་ཐོག་ང་ཚོ་དབུས་གཙང་གི་གཞོན་སྐྱེས་ཚོགས་འདུ་འདི་ཚོགས་ཡག་གི་གྲ་སྒྲིག་བྱེད་དགོས་རེད། བྱས་ཙང་འདི་འདྲ་སོང་ཙང་ད་ལྟ་ང་ཚོ་དེའི་ཆེད་དུ་ཞལ་འདེབས་ལ་ཁ་སང་སྦེལ་ཇམ་དང་ཧྥ་རན་སི་ལ་ཞལ་འདེབས་ཡག་པོ་འདུག་ཨ་ནི་རྣམ་པ་ཚོ་གི་ཐོག་ནས་ཞལ་འདེབས་གནང་མཁན་ཡོད་ན་ཕ་གིར་བྱུང་འཛིན་མང་ཡོད། ཨ་ནི་འཚང་ཁ་ཤིག་ཤིག་བྱས་ནས་ཞལ་འདེབས་རྒྱག་རོགས་གནང་བྱས་ནས་དེའི་ཆེད་དུ་དབུས་གཙང་གི་གཞོན་སྐྱེས་ཀྱི་ཚོགས་ཆེན་གྱི་ཆེད་དུ་འགྲོ་གྲོན་ཆེད་དུ་ཨ་ནི་རྣམ་པ་ཚོ་དེ་བྱས། ཨ་ནི་གལ་སྲིད་ཀྱི་ད་ནི་ཚོགས་ཆེན་དེ་ཚགས་ཚུད་པོ་ཡག་པོ་ཅིག་ཁོ་ན་དབུ་མའི་ལམ་གྱི་ཚོགས་ཆེན་ནང་བཞིན་ཡག་པོ་ཅིག་བྱུང་བ་ཡིན་ན་ཨ་མ་འོངས་པར་ལོ་གཉིས་གསུམ་གཉིས་གསུམ་ཨ་ནི་ཨ་དེ་ཆོག་ནས་འདི་བྱས་པ་ཡིན་ན་ཡང་འདི་དབུས་གཙང་གཅིག་པུ་ལ་ཕན་ཐོགས་ཡོད་པ་དང་བསམ་སྟངས་དེ་དབུས་གཙང་གཅིག་པུ་དེ་འདྲའི་གི་དབུས་གཙང་གཞོན་སྐྱེས་ཕོན་ཆེན་པོ་ཅིག་གི་བསམ་ཚུལ་དང་མངོན་འདོད་དེ་ཤེས་པ་ཡིན་ན་དབུས་གཙང་ཆོལ་ཁ་གི་སྒྲིག་འཛུགས་ཐོག་ཡིན་ན་ལས་ཀ་བྱེད་ཀྱི་ཆ་ཤས་དང་ཆ་ཤས་མ་བཀོད་ཡ་ལ་ཕན་ཐོགས་ཡོད་ལ། འདི་འདྲའི་གི་དབུས་གཙང་གཞོན་སྐྱེས་མང་པོ་ཅིག་གི་མངོན་འདོད་གང་ཡོད་པ་དེ་ཆོས་དང་རིག་གཞུང་སྲུང་སྐྱོབ་བྱས་རེད། བོད་པའི་རྩ་དོན་ཐོག་ལ་ཡང་ལངས་ཏེ་ད་སྐྱབས་མགོན་གྱི་དགོངས་པ་ཐོག་ལ་རེད། དེ་བོད་པའི་ཆོས་ཁ་ས་འདི་འདྲའི་གི་ཐོག་ལ་ཡང་ཁོང་ཚོས་གི་བསམ་ཚུལ་ཡང་ཐུབ་པ་ཡིན་ན་བོད་པའི་སྒྲིག་འཛུགས་ལ་ཡིན་ནའི་བོད་པའི་གི་གཞོན་སྐྱེས་ཁྲི་གཉིས་འབུམ་གཅིག་དང་ཁྲི་གཉིས་ཁྲི་གསུམ་ 5000 6000 དེ་འདྲས་ཅིག་གི་ཨ་ནི་བསམ་ཚུལ་དེ་འདྲས་ཅིག་འདུག་ཟེར་ན་བོད་གཞུང་ལ་ཡང་ཕུལ་བ་ནས་བོད་མིའི་སྒྲིག་འཛུགས་ལ་ཕུལ་བ་ནས་བོད་མིའི་སྒྲིག་འཛུགས་ལ་ཡང་དགོངས་པ་བཞེས་ཡ་ལ་100%ཐམ་པ་ཕན་གྱི་རེད། འོ་དེ་འདྲས་ཀྱི་དམིགས་ཡུལ་ཐོག་ནས་ང་ཚོས་གཞོན་སྐྱེས་ཀྱི་ཚོགས་འདུ་འདི་གཏོང་གི་ཡོད། ད་དེ་འདྲ་ཐོག་ལ་ཡང་རྣམ་པ་ཚོ་གིས་མཉམ་རུབ་གནང་རོགས་གནང་ཞལ་འདེབས་ཐོག་ནས་ལྷག་དོན་དུ་ངས་ཁ་སང་ང་གཞིས་ཆགས་ཁག་ལ་འགྲོ་ཞུས་པ་ཡིན། ད་ང་ཚོས་འགའ་ཤས་སུ་ཐོག་ལ་བུ་སྤུ་དེ་དང་བུ་མོ་དེ་གིས་པཱ་ལགས་ང་འགྲོ་གི་ཡིན། སྤོ་ལགས་ང་འགྲོ་གི་ཡིན་ལབ་ན་ཁྱེད་རང་མ་འགྲོ་དེ་བསྡད་ཤོག་ཁྱེད་རང་གིས་བཤད་མི་ཐུབ་ཀྱི་མ་རེད། ངས་མ་འགྲོ་ཡ་མ་འགྲོ་མོ་ཟེར། ངས་ཀྱི་དེ་ནི་མ་ཞུ་ནས་དེ་འདྲ་མ་ཚུགས་པ་ཅིག་དོ་བདག་སོ་སོས་ངའི་ཐུབ་མེད་བསམ་གྱི་ཡོད་ནས་ངའི་ལས་འགྲོ་གི་མེད་བསམ་ནས་ཉེན་ཁ་སྤེལ་རོགས་གྱིས། ཐ་མ་ཚོ་ལ་ཐོག་ནས་འདི་ངའི་ལས་ཞིག་འགྲོ་གི་མ་རེད་ཟེར་གྱི་ཡོད་ནས་ཉེན་ཁ་བཏང་རོགས་གྱིས། རྒྱུ་མཚན་ག་རེ་ཟེར་ན། ངའི་ཉིན་དཔེ་བཞག་ན་ཡ་ག་ཚོགས་ཆེན་ཚོགས་རེད། ཚོགས་ཆེན་ཚོགས་དུས་གཏམ་བཤད་གནང་མཁན་མི་སོ་སོ་ཙམ་བསྡད་ཡོད་རེད། ལྷག་དོན་དུ་གྲོས་གཞི་མང་པོ་ཞིག་ཐོག་ལ་ཡང་ཚོགས་ཆུང་བགོས་ནས་ཚོགས་ཆུང་གི་ནང་ལ་མི་10ཡོད་ན་མི་གཅིག་གི་ཚོགས་འདུ་ལ་མི་དགུ་གི་བསམ་ཚུལ་དེ་བཤད་ཡིན། བསམ་ཚུལ་བཤད་ཐོག་མི་དགུ་གི་བསམ་ཚུལ་གྱི་མི་གཅིག་དེ་ཡང་ཨ་ནི་ཉན་པ་རེད་ཅིག་ཉན་མཁན་ཁོའི་སེམས་པའི་གི་རྣམ་དཔྱོད་སེམས་པའི་བློ་རྒྱ་སེམས་ཀྱི་བློ་ཁ་ས་བསམ་བློ་གི་རྒྱ་བློ་རྒྱ་ཆེ་རུ་འགྲོ་ཡིན་པ་དེ་གསལ་པོ་རེད། ཉི་མ་གཅིག་ལ་ཡང་ང་ཚོ་སི་པྲིང་ང་ཚོ་འདུག་ས་ཁ་ཐོག་བ་ང་ཚོ་ཡིན་ན་100%ཐམ་པ་སེན་ཊི་མི་ཊར་1་སེན་ཊི་མི་ཊར་ནང་ཨིན་ཅི་ཕྱེད་ཀ་དེ་ནས་100%ཐམ་པ་འཕར་རེད། དེ་འདྲའི་གི་རྒྱུ་མཚན་ཡིན་ནས་ཁྱེད་རང་ཚོ་ཕྲུ་གུ་སོ་སོ་ཡིན་ན་ནི་གཞོན་སྐྱེས་སོ་སོ་ཡིན་ན་ནི་ཕ་མ་ཚོ་ཡིན་ན་ཉན་མཁན་ལ་འགྲིག་གི་མེད་ན་ཡིན་གཅིག་མིན་གཅིག་བཏང་རོགས་བྱེད་ཟེར་ནས་འོ་དེ་འབོད་སྐུལ་ཞུ་དགོས། བྱས་ཙང་དཔེ་ཞིག་ད་ལྟ་ང་ཁྱེད་རང་ཚོ་མདུན་ལ་ཡང་ང་གཅིག་བཤད་ཡས་དེ། ང་སློབ་གྲྭ་འདི་ནས་འཛིན་གྲྭ་11ཐོན་པ་རེད། འཛིན་གྲྭ་11ཐོན་དུས་ང་ངས་ང་ཚོ་རི་ཛལ་ཊི་བ་ཆེན་ང་ཚོ་ཨེག་ཛམ་ཕྱིན་པ་ཡིན། ཨེག་ཛམ་ཕྱིན་དུས་ཐོག་ལ་ཡང་ཨ་ནི་ངའི་རོགས་པ་ཚོ་ལ་ཡང་དེ་ཨེག་ཛམ་དེ་ངས་རྒྱ་གར་དུ་ཡིན་ཏེ་ཕྱིན་སོང་། ཟླ་བ་ཚེ་རིང་པ་སེ་ལབ། ཟླ་བ་ཚེ་རིང་པ་སེ་ལབ། ངའི་རོགས་པ་ཚོ་ང་ཟླ་བ་ཚེ་རིང་པ་སེ་ལབ། དེར་ཏོ་ཀོའི་མིག་སེལ་ནི་ཡིན་ལ། སུ་དང་ཕན་ཡོད་མ་ཕན་ཡོད་མ་ཟེར། ངས་ཀྱི་འདིའི་སྐབས་ཀྱི་ཤེས་ཡོན་ཟེར་བ་ངས་ཀྱི་ཡོན་ཏན་དེ་དེ་འདྲ་ཞིག་ཡོད་མ་རེད། ངས་ལས་ཀ་བྱས་ནས་ད་ནི་ངོ་སྤྲོད་ནང་ཆ་ནས་གཞོན་ནུའི་ཡིག་ཚང་གི་འགན་ཆགས་མཁན་དང་ཡི་གེ་དགེ་རྒན་བྱས་ནས་ལོ་16ཞིག་བསྡད་པ་རེད། དེ་ལྟར་ད་ལྟ་དེ་ཤེས་ཡོད་པ་དེ་ཉན་པའི་ཐོག་ནས་བཤད་ཡ་རེད། ང་ཉན་ནས་ངས་ཀྱི་ཉན་ལས་ཀ་བྱས་ཉན་ནས་ང་ད་ལྟ་ག་ཅི་ངས་ཀྱི་ཡག་པོ་ཞུ་གི་མེད་དེ་གང་བཤད་པ་དེ། ངས་ཀྱི་ཉན་ཉན་ཉན་ནས་ད་རེས་མ་བཤད་ལ། དེ་འདྲ་སོང་ཙང་རྣམ་པ་ཚོ་གཞོན་སྐྱེས་སོ་སོ་ཡིན་ན་རེད། ཕ་མ་ཚོ་ཡིན་ན་རེད། ངའི་ཕྲུ་གུ་ཉན་གི་ཉན་མཁན་ཅིག་ཕན་ཐོགས་མེད་ན་བཏང་རོགས་གྱིས། དེ་ཚོ་ལ་དགོངས་པ་བཞེས་དགོས། མ་འོངས་པ་ལ་ཁྱེད་རང་གི་ད་ནི་ཕྲུ་གུ་ཉན་མཁན་དེ་མ་འོངས་པ་ལ་རྒྱལ་ཁབ་དབུ་ཁྲིད་ཆགས་མ་སྲིད་པ་དེ་འདྲ་བསྡད་མ་རེད་ཅེས། འོ་དེ་འདི་འདྲའི་ཐོག་ནས་ཡིན་གཅིག་མིན་གཅིག་བཏང་རོགས་གྱིས་ཞེས་ཞུ་ཡ་ཡིན། དེ་ནས་ང་ཚོ་ཕ་གིའི་མགྲོན་ཁང་ཡོད། མགྲོན་ཁང་ཁང་མིག་27བྱ་རྒྱུ་འགྲོ་རེད། དེ་མ་འོངས་ད་ལྟ་བ་སང་ང་ཚོ་དགོངས་པ་དང་བུ་ལོན་གསར་པའི་དང་མང་པོ་ཅིག་འཛིན་སྐྱོང་གི་ཐོག་ནས་ང་ཚོ་འདི་བྱས་པ་རེད། ད་ས་འདི་དགོངས་པ་བཏང་རེད། ད་དབུས་གཙང་གི་རྒྱ་ཆེ་མི་མང་གི་རྒྱུ་དེ་དབུས་གཙང་མི་མང་ལ་ཡང་ཐད་ཀར་ཕན་ཐོགས་མི་འདུག་ཁོ་ཚོར་ཁེ་ཕན་རག་གི་མི་འདུག་བྱས་ཙང་དེ་འདྲ་སོང་ཙང་ད་རེས་ང་ཚོ་སྐབས་དེ་འདིའི་ཐོག་ནས་ང་ཚོ་འདི་བྱས་ཏེ། དངོས་གནས་བྱས་ན་2025ནས་ང་ཚོ་དགོངས་པ་ཚར་བ་དང་ང་རང་ཚོ་ལ་འཛིན་སྐྱོང་བྱས། ཨ་ནི་དབུས་གཙང་གི་མི་ཚོགས་མི་མང་ཚོ་ལ་ཡང་ཅིག་སྒོར་མོ་1500བྱས། 2500དེ་མིན་པའི་ཁྲོད་ནས་ཅིག་སྒོར་མོ་600 700འདི་འདྲ་ཅིག་ཐོག་ལ་ཡང་དབུས་གཙང་མི་མང་ལ་ཡང་ང་ཚོའི་ཁ་བའི་ཕན་ངན་ཚོ་ལ་ཡང་ཁ་བ་འདི་འདྲ་བྱས། འོ་དེ་འདྲ་བྱུང་ནས་ང་ཚོ་འཆར་གཞི་འདི་ང་ཚོའི་རྡོག་རྡོག་དེ་དབུས་གཙང་གཅིག་དབུས་གཙང་མི་མང་གི་རྒྱུ་དེ་དབུས་གཙང་མི་མང་ལ་ཁེ་ཕན་ཡོད་པ་ཞིག་བཟོ་ཡ་ཆེད་དུ་ང་ཚོ་འདུག་སེ་འཆར་གཞི་བཏིང་ཡོད། ཨ་ནི་རྣམ་པ་ཚོ་གི་གཞུང་མ་པ་ནས་སུད་སི་ཕེབས་དུས་ཙམ་དབུས་གཙང་མགྲོན་ཁང་ལ་ཡང་ཤར་རྒྱག་ཕེབས་རོགས་བྱེད། ཕར་ཕེབས་དུས་ཙམ་ང་ཚོ་ད་ལྟ་ཕར་ཕྱིན་ནས་ང་ཚོ་རྩིས་ལེན་ཚར་བའི་ང་ཚ། ང་ཚོ་གདོང་ཁ་བཀྲམ་ས་དེ་གི་ང་ཚོ་ཁུངས་མ་འཁྱོལ་བ་བྱས་ནས་ང་ཚོ་ང་ཚོ་མ་ཡོང་གོང་ནས་རྩིས་སྤྲད་སོང་། བྱས་ཙང་ང་ཚོ་བརྒྱ་ཆ་ཕར་ཕྱིན་པ་དང་ནང་ཆས་དེ་ཕྱི་ཆས་ཚང་མ་ལ་ཡག་པོ་ཆགས་ཡོད། ཨ་ནི་ཡག་པོ་བྱས་ག་ཚད་ཞུ་ན་འདོད་ལོག་པ་དང་སྡིག་བཤགས་ཟེར་གྱི་ཨ་ཕའི་5་star དང་3་star་4་star་ལ་ཡོང་གི་ཡོད་པ་མ་རེད། ད་ཆ་འདོད་ལོག་ཏན་ཏན་ང་ཚོ་འདུག་ཟེར་བཟོ་གི་བྱས་ཙང་ཁྱེད་རང་ཚོ་གི་ངོས་ནས་སོ་སོའི་གི་འཇོན་ཐང་ཡིན་ས་རེད། བྱས་ཐང་ནའི་ཆུང་བ་སྤྲད་དགོས་དང་ད་བ་གའི་ཐང་ན་ང་ཚོ་དབུས་གཙང་ཆོལ་ཁ་གི་དུས་ཚོད་ལ་ཕན་གི་རེད་བསམ་ཕེབས་པ་ཡིན་ན། ད་ལྟ་ང་ཚོ་ལོ་གཅིག་ལ་འབུམ་27་ལ་སྐོར་ནས་འདི་ནས་གི་ང་ཚོ་ལ་ཡང་ལོ་གཅིག་རིང་ལ་ཡང་མུ་མཐུད་ནས་སྒོར་མོ་600་700་ཅིག་ནས་བཏང་ཐུབ་པ་ཡིན་ན། ཟླ་བ་10་ནས་བཏང་ཐུབ་པ་ཡིན་ན་འབུམ་27་ལས་མང་བ་མ་རག་ན་ཉུང་བ་རག་ཡ་དེ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གི་གཅིག་གིས་གཉིས་ལ་བསམ་བློ་བཏང་ནས་མ་འོངས་པ་ལ་ཡང་ཨ་ནི་མགྲོན་ཁང་དབུས་གཙང་གི་མགྲོན་ཁང་ལ་ཡང་ཞུ་བ་ཕུལ་རོགས་བྱེད་ཟེར་འདི་ཞུ་ཡ་ཡིན། རྣམ་པ་ཚོ་དེ་དེང་སང་ང་ཚོའི་སྤྱི་ཚོགས་ག་པར་ཡིན་ན་ཡང་ལྟེ་བ་དེ་དཔལ་འབྱོར་གྱི་ཐོག་ལ་ཡང་དངུལ་གྱི་ཐོག་ལ་ཡང་རྙོག་དྲ་ཡོང་བསྡད་ཡོད་རེད། ད་ལྟ་ང་ཚོའི་གི་དཔེ་ཆ་དངུལ་རྩིས་ཀྱི་དང་དངུལ་རྩིས་ཀྱི་འགྲོ་སྟངས་དེ་ཚོ་ལོ་གསུམ་ལོ་གསུམ་གསུམ་གྱི་རྒྱུན་ལས་བྱུང་བསྡད་ཡོད་རེད། ལོ་གཅིག་དང་ཕྱེད་ཀ་ལ་ཡང་ང་ཚོའི་འགྲོ་སོང་དེ་ཨ་ནི་ཆག་སྒོ་ཆ་རྩིས་དངུལ་རྩིས་ལ་ཡང་འགན་འཛིན་ལྷན་ཚོགས་ལ་ཡང་ཕུལ། འགན་འཛིན་ལྷན་ཚོགས་ཀྱིས་ཐག་གཅོད་གནང་། འོ་འདུག་བྱས་ནས་འགན་འཛིན་ལྷན་ཚོགས་ནས་ཐག་གཅོད་ཞུ་དགོས། འདི་ནང་བཞིན་གྱི་ང་ཚོས་ཅིག་ད་སྔོན་མ་ཡིན་ན་ཡོང་འབབ་འབུམ་27་དེ་ཤེས་ཡོན་ལ་ཡང་བརྒྱ་ཆ་དེ་འདྲ་ཅིག་རྒྱབ་ཁ་ལ་བརྒྱ་ཆ་དེ་འདྲ་ཅིག་ཆབ་སྲིད་ཐོག་ལ་དེ་འདྲ་ཅིག་ཆོས་ཕྱོགས་ཐོག་ལ་དེ་འདྲ་ཅིག་འོ་དེ་འདྲ་ཅིག་ཆ་བགོས་བྱས་འདུག་ཟེར་ཏེ་འདུག་དང་ག་ཚད་རྡོག་རྡོག་དེ། ང་ཚོའི་གི་ད་ལྟ་ཡ་སྤྱི་པའི་གི་དངུལ་དེ་ད་ཆ་མི་ཁ་ཤས་ཅིག་དང་མི་གཅིག་གཉིས་ཅིག་གང་བྱུང་མང་བྱུང་བེད་སྤྱོད་བཏང་མ་ཐུབ་པའི་ཐོག་ལ་ཡ་དངུལ་རྩིས་སྟངས་འཛིན་རེད། བདེ་སྐྱིད་ཀྱི་སྒྲིག་གཞི་རེད། དེ་ནས་ལྷག་དོན་དུ་ལས་བྱེད་ལ་ཡ་རྔན་པ་སྤྲད་ཡོད་ནའི་ལས་བྱེད་ལོ་གསུམ་བསྡད་ན་རྔན་པ་དེ་འདྲ་ཞིག་ཐོབ་ཀྱི་ཡོད། ལས་བྱེད་ལོ་གཅིག་བསྡད་ན་རྔན་པ་དེ་འདྲ་ཞིག་ཐོབ་ཀྱི་ཡོད། ཉམ་ཐག་ལ་བྱས་ན་ཉམ་ཐག་ཅིག་ལ་ཡ་རྩ་བ་ཉིད་ནས་རོགས་རམ་མ་རག་ཡོད་ན་དེ་འདྲའི་བརྒྱ་ཆ་དེ་འདྲ་ཅིག་ཡོད། ཤེས་ལྡན་གྱི་དེ་འདྲ་ཞིག་རག་བརྒྱ་ཆ་དེ་འདྲ་ཞིག་རག་ན་འདི་ལ་དེའི་སྒང་ལ་ཡང་མ་འདང་བ་ཡིན་ན་ཨ་ནི་དབུས་གཙང་དབུས་ཀྱི་ཐོག་ལ་ཡང་བརྒྱ་ཆ་དེ་འདྲ་ཞིག་ད་ཆ་ལས་ཀ་བྱས་ཏེ་ཚད་ལྡན་དང་དྲང་བདེན་དང་སྤྱི་སྙོམས་ཡོང་བའི་ཆེད་དུ་ང་ཚོས་འདུག་ཟེར་ནས་ཅིག་སྒྲིག་གཞི་ལས་བྱེད་ཀྱི་བླང་དོར་གྱི་སྒྲིག་གཞི་ནས་མི་རྔན་པ་སྤྲད་ཐོག་ལ་རེད། ཉམ་ཐག་དང་ཤེས་ཡོན་གྱི་ཐོག་ལ་རོགས་རམ་བྱས་ནས་འདི་ཚོ་ཐོག་ལ་སྒྲིག་གཞི་བཟོས་འདི་འདྲ་བྱས་ནས་ད་ཆ་སྤྱི་པའི་གི་པེ་ཤག་དེ་ད་ཆ་ལྷག་ཏག་ཏག་ཅིག་དང་ད་ཆ་གང་བྱུང་མང་བྱུང་བེད་སྤྱོད་བཏང་ཁ་ཤས་བཏང་ས་མེད་པ་ཡིན། འདི་འདྲའི་གི་ཐབས་ཤེས་མུ་མཐུད་ནས་བྱེད་དགོས། འདིའི་ཞོར་དེ་ལ་ད་ལྟ་དྲན་པ་དང་སྔོན་མ་ཡིན་ན་ཕལ་ཆེར་ང་དེ་དུས་དབུས་གཙང་དང་ཆོལ་ཁ་གི་ནང་སྒྲིག་འཛུགས་ནང་ལ་ལས་ཀ་བྱེད་པ་མ་རེད། སྔོན་མ་83་ལ་ང་ཚོ་སྒྲིག་འཛུགས་འགོ་བཙུགས་དུས་83 84 85 86 ཕལ་ཆེར་དུ་མ་བ་མ་ག་ད་ལ་ཚོགས་ག་ས་དུ་བུ་ཐ་ཡ་དེ་ག་མ་ལ་དུ་མ་བ་ཚོགས་དེ་འདྲའི་སྐབས་ལ་ཡ་ཅིག་དབུས་གཙང་ཆོལ་ཁ་ལ་ཡ་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་མཁན་གཙོ་བོ་དེ་སུད་སི་གི་དབུས་གཙང་ཆོལ་ཁ་ས་གནས་ཀྱི་སྤྱི་ཁྱབ་མཁན་དེ་དུ་འགོ་བསྡད་ཀྱི་ཡོད། བྱས་ཙང་དེ་འདྲ་སོང་ཙང་ད་རིང་ང་དེ་བསྐྱར་དུ་ཡོང་ནས་རྣམ་པ་ཚོ་ལ་འབོད་སྐུལ་ག་ཞིག་ན་སྔོན་མ་ཁྱེད་རང་ཚོ་གི་མི་རབས་རྒན་པ་ཚོ་དབུས་གཙང་ཆོལ་ཁ་ལ་ཡང་དཔལ་འབྱོར་གྱི་རྒྱབ་སྐྱོར་བྱས་པ་ནང་བཞིན་མ་འོངས་པ་ལ་ཡང་མུ་མཐུད་ནས་ང་ཚོ་ཡང་རྒྱབ་སྐྱོར་གནང་རོགས་གནང་། ཁྱེད་རང་ཚོ་ཐུགས་ཡིད་ཆེས་ནས་ད་ལྟ་བ་ས་གས་ཧུར་ཐག་མེད་ཧུར་ཐག་བྱས་པའི་ང་ཚོ་སུ་ག་ཞིག་ནས་རྒྱུན་ལས་རེད་དེ་གླ་ཆ་ལེན་བྱས་ཚོ་གས་ང་རང་ཚོ་གླ་ཆ་ད་ལྟ་བ་ས་ལེན་དགོས་ར་མི་ཉུང་བྱས་ཙང་། འདི་འདི་གི་གལ་ཏེ་ད་ལྟ་བ་སོགས་ཧུར་ཐག་བྱས་ཏེ་ད་དུང་གི་ཁྱེད་རང་ཚོ་གི་ཡིད་ཆེས་བྱས་པ་དང་མི་མང་གི་ཡིད་ཆེས་བྱས་པ་མ་ཟད་ལྷག་བསམ་རྣམ་དག་གིས་ད་ཆ་དབུས་གཙང་མི་མང་ང་རང་སྒེར་གྱི་ཐོག་ནས་དབུས་གཙང་མི་མང་ང་ལ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། ང་གཅིག་གི་ད་ལྟ་བ་ཕྱི་ནང་གི་རྒྱལ་བ་ཚོ་གི་ཐད་ཀར་ཅི་ཡིན་ནའང་རེད། འདིའི་རྗེས་ལ་མུ་མཐུད་ད་ལྟ་བ་ལོ་25་ཙམ་ཅིག་ད་ཆ་དབུས་གཙང་ཆོལ་ཁའི་གི་ང་ལ་མི་མང་གི་ང་ལ་ཡིད་ཆེས་བྱས་ནས་ང་སྤྱི་འཐུས་མུ་མཐུད་བྱས་འཛིན་གྲྭ་11་བཅས་སྐྱོང་ཡིག་སྐྱ་ར་སྐྱོ་བ་དྲིན་ལན་གྱི་མུ་མཐུད་དུ་སྤྱི་འཐུས་བྱེད་བསྡད་དེ་དབུས་གཙང་མི་མང་གི་ང་ལ་རེ་བ་དང་ཡིད་ཆེས་བྱས་ཏེ་དེ་འདྲའི་གི་བཀའ་དྲིན་ལ་བརྟེན་བྱུང་བསྡད་པ་ཚང་མ་ང་གི་ངོས་ནས་དབུས་གཙང་མི་མང་ལ་ཞབས་ཕྱི་ཞུ་ཡ་དང་དབུས་གཙང་མི་མང་ལ་ཡང་ད་ཅིག་དྲིན་ལན་བྱས་སོང་ཧུར་ཐག་མ་ཐག་ད་ལྟ་བ་ས་བྱས་ཏེ་མ་འོངས་པ་ཡིན་ན་ང་རང་ཅིག་གང་ཐུབ་ཅི་ཐུབ་བྱས་ནས་ཞུ་གི་ཡིན་བྱས་ཏེ་ཁྱེད་རང་ཚོ་བློ་བདེ་བོ་བྱས་ཏེ་ཞུ་རོགས་བྱེད། དེ་ང་ཚོའི་ལོ་རབས་ཚོའི་ཚིག་ཟིན་དེ་དེ་ཚོ་རེད་བྱས་ཏེ་ཞུ་ཡ་ཡིན། འདི་དེབ་ཅིག་རེད། འདི་དེབ་འདི་ང་རང་ཚོ་གི་མི་རབས་རྒན་པ་ཚོ་གི་ལོ་རྒྱུས་སྙིང་བསྡུས་རེད། ཁོ་རང་ཚོ་གི་ལོ་རྒྱུས་དེབ་གཅིག་གང་རྡོག་རྡོག་འདི་འདྲ་བྱས་ཡོད་འདི་འདྲ་གཉིས་ཡོད་རྒྱུ་འདྲ་གསུམ་ཡོད་རྒྱུ་འདྲ་མང་པོ་འདུག་ཡིན་ནའི་འདི་འདྲའི་གི་ལོ་རྒྱུས་འདི་ཚོ་ད་ང་རང་ཚོ་གི་ཀློག་ཁོ་རང་གི་མ་མྱོང་། ཨ་ནི་ ང་རང་ཚོ་སྤྱི་ཚོགས་ནང་དེབ་དེ་འདྲ་ཀློག་མཁན་ཞེ་དྲག་ཉུང་ཉུང་རེད། ལྷག་དོན་དུ་བོད་ཡིག་ནང་ཀློག་མཁན་ཞེ་དྲག་ཉུང་ཉུང་རེད། བྱས་ཙང་ད་ད་ལྟ་འདི་འདྲའི་གི་དེབ་ཅིག་ང་ཚོ་ལོ་རྒྱུས་སྙིང་བསྡུས་སྙིང་བསྡུས། ང་ཚོ་གི་མི་རབས་རྒན་པ་ཚོ་གི་ད་སྐུ་ངོ་ཀླུ་ཁང་ལགས་དང་། རྒྱ་མི་ཚོ་ཨ་བ་ལགས་དང་ཨོ་ད་ཨོ་དེ་འདྲའི་གི་ཚོ་གི་ད་མི་རབས་རྒན་པ་ཚོ་གི་ལོ་རྒྱུས་ཤོག་ལྷེ་གཉིས་ཤོག་ལྷེ་གསུམ་ཨོ་དེ་འདྲའི་ཡོད་པའི་ལོ་རྒྱུས་སྙིང་བསྡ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 ུས་ཀྱི་ང་ཚོ་གི་ཕྱོགས་སྒྲིག་བྱས་པ་རེད། འདི་གི་དམིགས་ཡུལ་རྒྱུ་མཚན་ག་རེ་ཟེར་ན། ད་གིན་ནས་གོང་དུ་ཞུས་པའི་དབུས་གཙང་གི་མི་གི་དབུས་གཙང་གི་གཞོན་སྐྱེས་ཚོ་གི་ཨ་ནི་སོ་སོའི་པཱ་ལགས་དང་ཨ་མ་ལགས་ཀྱི་སོ་སོའི་སྤོ་བོ་དང་རྨོ་མོ་གི་ལོ་རྒྱུས་མ་ཤེས་ནས་ཨ་ནི་དབུས་གཙང་ག་རེ་བྱས་ཡོད། ད་ལྟ་པ་སངས་ཁྱོད་ཀྱིས་ག་རེ་བྱས་ཡོད་ཟེར། ཨོ་དེ་འདྲའི་རིགས་དེ་མ་ཡོང་ཆེད་དུ་ང་རང་ཚོ་པཱ་ལགས་དང་ཨ་མ་ལགས་དང་ལྷག་དོན་དུ་ཀླུ་ཁང་པཱ་ལགས་དང་ནི་ཁྲོམ་ས་ཚོ་ག་འདྲས་ཁ་གཏད་བཅག་འདུག་གྲི་དང་མེ་མདའ་མ་འཁྱེར་བ་རྒྱ་མི་ལ་ག་འདྲས་བཟོ་ལྟ་བཟོས་འདུག་ཨོ་དེ་ཚོ་ཤེས་པ་ཡིན་ན། ཨོ། ངའི་པཱ་ལགས་དང་ཨ་མ་ལགས་ཡ་སྤོ་བོ་སྤོ་དང་ང་ཚོའི་མི་རབས་རྒན་པ་ཚོ་ད་ག་སེ་མ་རེད་འདུག་ད་ཁོ་ཚོ་གྲི་དང་མེ་མདའ་མ་འཁྱེར་ཏེ་ཏག་ཏག་ཏག་ཁོ་ཚོ་རྒྱ་མི་ཁ་གྲག་ཡོད་ཀྱི་བཟོས་སོ། དེ་འདྲས་ཀྱི་སྤོ་བོ་གཉིས་ཀྱི་དེ་འདྲས་མི་བྱེད་མི་འདུག་དེ་འདྲས་ཆགས་ཆོག་དེ་འདྲས་དེབ་གཉིས་ཅིག་ང་ཚོ་དེ་བཞག་གི་ཡིན། ད་ལྟ་ས་གནས་ལ་བཞག་གི་ཡིན། ཨ་ནི་རྣམ་པ་ཚོ་གི་ག་ས་རེད། རྣམ་པ་ཚོ་གི་དེ་འདྲས་ཐུགས་ཀྱི་ཡོད་ན་གཞུང་མ་ཕ་ནས་དམ་ས་ལ་ཕེབས་དུས་བཞེས་རོགས་གནང་། ད་ལྟ་མུ་མཐུད་ནས་ང་ཚོས་དེབ་སྟོན་གྱི་ཡོད། ལོ་རྒྱུས་སྟོན་གྱི་ཡོད། རྣམ་པ་ཚོའི་ནང་ནས་མི་རབས་རྒན་པ་ཚོ་སུད་སི་ལ་སླེབས་པ་དང་སུད་སི་ལ་དཀའ་ལས་བརྒྱབ་པ་དང་དཔེ་བཞག་ན་ཁོ་ཚོ་ད་ལྟ་རང་ཤོད་ཚང་དང་ད་ལྟ་གོ་བ་ཡོད་མེད་དང་ཁོང་ཚོའི་སྐོར་ལ་ཁོང་ཚོའི་ཐད་བཟོ་ལྟ་སྐོར་མི་མང་པོ་ཡོད་རེད། ཁོང་ཚོའི་ཐད་ལ་མི་ཚེ་གང་ཡང་ཐོག་ཅིག་ས་གནས་འཐུས་ཚོགས་རང་བཙན་ཚོགས་ཆུང་དང་འདི་དང་ཤེས་ཡོན་གྱི་རང་ཚོ་ལ་སློབ་གྲྭ་བཙུགས་ཡས་དང་ཕལ་ཆེར་ཕྱག་ལས་ལོ་30་40་གནང་བསྡད་འདུག་འོ་དེ་འདྲའི་གི་ཁྱེད་རང་ཚོ་ལོ་རྒྱུས་གནང་ཡས་ཡོད་གནང་ན་ང་ཚོ་འདི་འདྲའི་རིན་པོ་ཆེ་ནས་སྟོན་གྱི་ཡིན། ཨ་ནི་འདི་སྟོན་དགོས་རྒྱུ་མཚན་ནི་ག་རེ་ཟེར་ན་མ་འོངས་པའི་མ་འོངས་པའི་གི་ང་རང་ཚོ་ཕྲུ་གུ་ཚོ་དེ་ཨོ་ངའི་སྤོ་བོ་གངས་ཤོད་ཚང་ཟེར་དེ་ད་ག་སེ་བསྡད་མི་འདུག་ཁོ་རང་སུད་སི་ལ་བསྡད། ཁོ་རང་ལྟོ་གོས་གཅིག་པོ་བཙལ་མི་འདུག་སྔོ་ཚལ་རྡོ་རྗེ་སང་ཚལ་རྡོ་རྗེ་ད་ག་སེ་བསྡད་མི་འདུག་ཅེས་གོ་གོ་བ་ཡོད་མེད་ཟེར་ཚོ་ད་ག་སེ་བསྡད་མི་འདུག་མི་ད་དུང་གཅིག་པོ་བྱས་འདུག་ཟེར་དེ་འདྲས་ཤེས་ཡས་ཐུབ་པ་ལ་ང་ཚོ་དེ་དེབ་ཕྱོགས་སྒྲིག་བྱེད་དགོས་བྱས་ཙང་རྣམ་པ་ཚོ་དེ་འདྲས་ཡོད་ན་ཨ་ནི་གནང་རོགས་བྱེད་ཅེས། ཨ་ནི་དེབ་གཅིག་གི་ཨ་ནི་ད་ལྟ་དེ་ནས་མ་དངུལ་ཨ་ནི་རི་མོ་སྒེར་ལ་འབུལ་ཡས་ཡིན། རི་མོ་ཁང་གི་བྱ་དགའ། འདི་དེབ་གཉིས་འདི་ས་གནས་ལ་ཡང་དེ་བཞག་གི། ཨ་ནི་རྣམ་པ་ཚོ་ཐུགས་ཞིབ་གནང་གི་ཡོད་ན་དེ་ནས་ཀྱི་དེབ་གཟིགས་རོགས་གནང་། དེབ་གཟིགས། ཨ་ནི་དགོས་ངེས་ཡོད་ན་མངགས་ན་སྦྲག་ལ་ཕུལ་དགོས། དེབ་ཡིན་ན་མ་གནང་ན་འགྲིག་འདུག་སྦྲག་ལ་ཕུལ་དགོས་ན་སྦྲག་ལ་ཕུལ་ན་ང་ཚོ་ཕར་བཏང་ཡོང་གི་ཡིན། ཨ་ནི་ཡང་རྡ་རམ་ས་ལ་ཕེབས་པ་བྱུང་ན་གཅིག་གཅིག་བསྐུར་རོགས་བྱེད། གཉིས་གཉིས་བསྐུར་རོགས་བྱེད་ས་ང་ཚོ་ག་ཞིག་སྤྲོད་ཞིག་བྱས་དགོས་འདི་མཉམ་དུ་ཞལ་འདེབས་ཕུལ་ན་དེ་ལ་ཡང་ཡོད། ད་ལྟ་ཁྱེད་རང་ཚོ་གི་ས་གནས་ཀྱི་ཚོགས་གཙོ་བཀྲ་ཤིས་དོན་གྲུབ་ལགས། ཁོ་རང་ས་གནས་ཀྱི་ཚོགས་གཙོ་གཅིག་པོ་མ་རེད། དབུས་གཙང་དབུས་རྒྱུན་ལས་ཀྱི་ཨ་ནི་ག་ཚོད་རེད། ད་ནི་རྒྱུན་ལས་ཕྱོགས་བཞུགས་རྒྱུན་ལས་བྱས་པ་རེད། ཕྱོགས་བཞུགས་རྒྱུན་ལས་ནང་ནས་ཁོ་རང་དང་ད་ལྟ་ཨ་རི་ཡོད་བསྡད་པའི་གི་ཚེ་རིང་ཕུན་ཚོགས་ལགས་གཉིས་ཀྱིས་དབུས་ཀྱི་དཔལ་འབྱོར་ཐོག་ལ་ཡང་དམིགས་བསལ་གྱི་འགན་བཞེས་ནས་ཅིག་དོ་རྒྱན་ཤོག་བཏོན། འགྲེམས་སྤེལ་བྱས་བཏང་བྱས་ཧྥ་རན་སི་ལ་ཕྱིན་ཨི་ཊ་ལི་ལ་ཕྱིན་ཁོང་ནས་ཅིག་ཧུར་ཐག་མ་ཐག་བྱས་ནས་ཁོ་རང་ཚོ་གི་ད་ལྟ་དཀའ་ལས་བརྒྱབ་ནས་ན་ནིང་ད་ལོ་འབུམ་9་ཙམ་ཅིག་ཁོ་རང་ཨོ་ཌར་བྱས་ཏེ་འདུག་སེ་གནང་བྱུང་། དངོས་གནས་ཀྱི་ཅིག་ག་ཚོད་རེད། མི་གི་ཡིད་ཆེས་བྱས་རེ་བ་བྱས་ཨ་ནི་ཡང་བསྐོས་བཞག་པ་དེ་ནི་ཡང་ཁ་ཞེ་གཉིས་མེད་ཀྱི་རྒྱབ་རྟེན་མེད་པའི་གི་ཨ་ནི་ལས་ཀ་བྱས་བྱས་མཐུན་འགྱུར་བྱས་ཁོ་དཀའ་ལས། འབུམ་3་རེ་མ་རག་ན་འབུམ་1་རེ་མ་རག་ན་གལ་ཡོད་མ་རེད། ཡིན་ནའི་གི་སེམས་པའི་ནང་ནས་བྱེད་དགོས་བསམ་བསམ་དང་། སེམས་པའི་ནང་ནས་འདི་བྱེད་དགོས་ཀྱི་རེད་བསམ་བསམ་དང་། འདི་འདྲའི་གི་བྱས་པ་དེ་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་དང་བཀའ་དྲིན་རྗེས་དྲན་གྱི་ཐོག་ནས་ང་དབུས་གཙང་ཚོགས་གཙོ་གི་ཐོག་ནས་ཐུགས་རྗེ་ཆེ་ཞུ། ད་དེ་ནས་མཐའ་མ་དེ་ལ་ཡང་། ང་ཁ་སང་ཁ་ཉིན་ལོ་བཤད་མེད། ཨ་ནི། ད་ལྟ་དེ། དབུས་གཙང་དེ་སུད་སི་ལ་ཡང་ད་ལྟ་དབུ་མའི་ལམ་གྱི་སྒྲིག་འཛུགས་གསར་པ། འདུག་སེ་དེ་ཁྱེད་ཚོ་དེ་རྒྱུན་ལས་དེ་ཆགས་བཞག་ཨོ་དེ་འདྲའི་འབྲེལ་བ་ཡོད་པའི་ཐོག་ནས་ངས་དབུ་མའི་ལམ་གྱི་སྐོར་ད་ང་མཁས་པ་དེ་འདྲའི་མཁས་མ་དེ་ཡིན་ན་དབུ་མའི་ལམ་ལ་ཡ་ག་སོ་ད་དགའ་ཞེན་ཡོད་པ། དེ་འདྲའི་གི་མི་ཞིག་དང་ལྷག་དོན་དུ་དབུས་གཙང་དབུ་མའི་ལམ་མི་མང་ལས་འགུལ་ཁང་ཟེར་དེ་2008་ལ་ཡང་བཙུགས་མཁན་གྱི་མི་འགན་འཁྱེར་མཁན་དེ་ཡིན་དུས་ཙམ་པ་དེ་འདྲའི་གི་རྒྱུ་མཚན་ཐོག་ནས་རྣམ་པ་ཚོ་གི་ད་ལྟ་དེ་ས་གནས་ལ་ཡང་དབུས་གཙང་དབུ་མའི་ལམ་གྱི་སྒྲིག་འཛུགས་བཙུགས་པ་དེ་དེ་ནས་སྒེར་ལ་ཡང་ཁོ་རང་ཚོ་མཇལ་དུས་ཡང་བསྔགས་བརྗོད་ཞུས་པ་ཡིན། ཨ་ནི་རྣམ་པ་ཚོ་དེ་ཁོ་རང་ཚོ་ལ་ཡང་རྒྱབ་སྐྱོར་གནང་ཡ་དེ་ཚོ་རེད། རྒྱབ་སྐྱོར་གནང་ཡ་དེ་ཚོ་ལ་ངས་ཐུགས་རྗེ་ཆེ་ཞུ་ཡོད། རྒྱུ་མཚན་ག་རེ་ཡིན་ཟེར་ན། རྒྱུ་མཚན་ག་རེ་ཟེར་ན། ང་ཚོ་མདོ་སྟོད་ཡིན་ན་རེད། མདོ་སྨད་ཡིན་ན་རེད། དབུས་གཙང་ཡིན་ན་རེད། ག་རེ་བཤད་དགོས་རེད་ཟེར་ན། བོད་ཀྱི་དབུ་མའི་ལམ་ལ་ཡང་དབུ་མའི་ལམ་ལ་ཡང་སྐུ་མདུན་ཕེབས་དགོས་ཡ་དེ་སྐུ་མདུན་གྱི་དགོངས་པ་བཅད་དགོས་ཡ་དེ་ག་རེ་བྱས་ནས་བཅད་འདུག་ག་རེ་བྱས་ནས་དེ་འདྲ་ཞིག་ལམ་སྟོན་གནང་འདུག་དེ་འདྲ་ཞིག་གྲོས་འགོ་ག་རེ་བྱས་ནས་བཏོན་འདུག་དེ་དང་པོ་སློབ་སྦྱོང་བྱེད་པ་དེ་གལ་ཆེན་པོ་རེད་བསམ་འདུག་རང་བཙན་མ་འདོད་མཁན་སུ་ཡོད་རེད། རང་བཙན་ལ་མ་དགའ་མཁན་སུ་ཡོད་རེད། རེད་བ། བྱས་ཡིན་ནའི་གི་འདི་འདྲའི་ཅིག་གི་སྐུ་མདུན་གྱི་གྲོས་འགོ་བཏོན་དགོས་པ་དེ་ག་རེ་བྱས་ནས་བཏོན་པ་ན། སྐུ་མདུན་ག་རེ་བྱས་ནས་འདི་འདྲ་ཞིག་གནང་མིན་ན། དེ་ཡིན་གཅིག་མིན་གཅིག་གི་རྣམ་པ་ཚོ་དགོངས་པ་བཞེས་དགོས་རེད། འདི་བཞེས་པ་ཡིན་ན། ཨ་ནི་འདི་བཞེས་དུས་ད་ལ་བསམ་བློ་ག་རེ་བཏང་དགོས་ན། བོད་སིལ་བུ་ཐོར་ནས་གླང་དར་མའི་རྗེས་ལ་ཡང་བོད་སིལ་བུ་ཐོར་དུས་ད་མ་ཐོར་དུས་ད་མ་བོད་པའི་གི་གནས་སྟངས་དེ་ག་རེ་རེད་འདུག་ག་འདྲ་ཞིག་ལ་བསྡད་འདུག་དེ་ཤེས་པ་དགོས་རེད། ཨ་ནི་ད་ལྟའི་འཛམ་བུ་གླིང་གི་ནང་ལ་ཡང་ང་ཚོ་ལ་ཡང་བོད་རང་བཙན་གཙང་མ་རེད་ལབ་ནས་འཛམ་བུ་གླིང་ནང་ལ་རྒྱལ་ཁབ་ཁས་ལེན་མཁན་དང་ངོས་འཛིན་བྱེད་མཁན་ག་ཚོད་འདུག་དེའི་དོགས་པ་བཞེས་དགོས་རེད། ཨ་ནི་ང་ཚོ་ཁ་གཏད་རྒྱ་མི་གི་གནས་སྟངས་དེ་གས་ང་ཚོ་ཤེས་དགོས་རེད། ར། དེ་འདྲའི་གི་རྒྱུ་མཚན་ཐོག་ནས་གནས་ཚུལ་འདི་འདྲ་ཤེས་དགོས། དེ་འདྲ་ཤེས་དགོས་པ་ག་རེ་ལ་དཔེ་མཚོན་འདྲ་བོ་ཞུ་ན། གལ་སྲིད་བོད་པའི་གི་1959ཕར་བཞག 1940 1939ལོ་ལ་ཡང་སྐྱབས་མགོན་རིན་པོ་ཆེ་དགུང་ལོ་5ཡིན་དུས་སྟག་འཚེར་ཨ་མདོ་ནས་ཨ་མདོ་སྟག་འཚེར་ནས་ལྷ་ས་ལ་ཡང་སྐུ་ཕྲེང་13གྱི་འོས་མི་ཨ་ནི་སྤུ་གུ་འདི་ཡང་ལྷ་ས་ལ་གདན་འདྲེན་ཞུ་ཆོག་པ་བྱས་སོང་ན། སྟག་འཚེར་ལ་ཡོད་བསྡད་པའི་གི་མའོ་རྒྱ་མི་གི་དམག་དཔོན་མའོ་ཧྥ་ལ་ཡང་བཀའ་འཁྲོལ་ཞུས་དང་སྐུ་མཁྱེན་ཏཱ་ལའི་བླ་མ་དེ་ཡང་སྲིད་དེ་ཡང་ཁྲིད་བཅུག་རོགས་བྱེད་ཟེར་བཀའ་འཁྲོལ་ཞུས་འདུག་གལ་སྲིད་ང་ཚོ་གི་ཆབ་སྲིད་གནས་སྟངས་བོད་འདིའི་སྐབས་ལ་བོད་པའི་གི་1939 40ལོ་ལ་ཡང་བོད་པའི་གི་ཆབ་སྲིད་ཀྱི་གནས་སྟངས་ཡག་པོ་ཡོད་ན། ག་རེ་བྱས་ནས་རྒྱ་མི་དམག་དཔོན་ལ་ཡང་སྐྱབས་མགོན་རིན་པོ་ཆེ་སོ་སོའི་ཡང་ང་ཚོའི་བླ་མ་དེ་ང་ཚོ་ལུང་པ་གཅིག་ནས་ལུང་པ་གཅིག་ལ་ཡང་གདན་འདྲེན་ཞུ་ཡ་ལ་རྒྱ་མི་དམག་དཔོན་ལ་ག་རེ་བྱས་ནས་བཀའ་འཁྲོལ་ཞུས་འདུག་དེ་ཚོ་ཤེས་དགོས་རེད་བསམ་འདུག་དེ་ནང་བཞིན་བཀའ་འཁྲོལ་ཞུས་པ་མ་ཚད་པའི་པེ་ཤག་ག་ཚོད་སྤྲད་འདུག་པེ་ཤག་ག་ཚོད་སྤྲད་འདུག་ག་རེ་བྱས་ནས་སྤྲད་པས་སོ་སོའི་བླ་མ་དེ་སོ་སོའི་ལུང་པ་གཅིག་ནས་སོ་སོའི་ལུང་པ་གཅིག་ལ་ཡང་གདན་འདྲེན་ཞུ་ཡ་པེ་ཤག་སྤྲད་པ་མ་ཚད་མི་གཏའ་མ་བཙུགས་འདུག་འདི་ཚོ་གས་ང་ཚོ་ཤེས་པ་དགོས་རེད་བསམ་འདུག་ཤེས་ན་ཨ་ནི་ཨོ་ད་ང་ཚོ་ཞེ་དྲག་ཞེ་དྲག་བྱས་ན་ཡག་པོ་མ་རེད། སླེབས་ས་འདི་ལ་སླེབས་ས་མ་རེད། མ་སླེབས་ས་ཅིག་ལ་སླེབས་ས་རེད་བསམ་ན་དེ་བསམ་བློ་འཁོར་གྱི་རེད་བསམ་འདུག་དེ་འདྲའི་གི་རྒྱུ་མཚན་ཐོག་ནས་ད་ངས་འདི་ང་རང་སྒེར་གྱི་བསམ་བློ་དང་གང་ཅི། མདོ་སྟོད་ཡིན་ན་རེད། མདོ་སྨད་ཡིན་ན་རེད། དབུས་གཙང་པ་ཡིན་ན་རེད། འདི་ཚོ་དངོས་གནས་དྲང་གནས་སེམས་པའི་གཏིང་ནས་དང་སེམས་པའི་གཏིང་ནས་སེམས་པའི་གཏིང་ནས་ང་ཚོ་གསུམ་མཉམ་དུ་བསྡད་འདོད་ཡོད་ན། ཆོལ་ཁ་གསུམ་གཅིག་སྒྲིལ་ཐོག་ནས་སྐྱིད་སྡུག་མཉམ་སྤྱོད་བྱེད་འདོད་ཡོད་ན། དབུ་མའི་ལམ་ལས་ལྷག་ཡོད་མ་རེད་ད། འདི་ནས་ང་རང་གི་སྒེར་གྱི་བསམ་ཚུལ་དང་ང་རང་གི་བསམ་བློ་བཏང་བ་ལ་ངས་ང་རང་གི་གང་ཤེས་པ་དེ་ཡོད་བཤད་ཡོད། འདི་ཡིན་ནའི་རྣམ་པ་ཚོས་བསམ་བློ་བཏང་རྣམ་པ་ཚོས་དཔྱད་ཞིབ་བྱེད་རྣམ་པ་ཚོས་དཔྱད་ཞིབ་བྱེད་ན་འགྲིག་བྱས་ཙང་དངོས་གནས་དྲང་གནས་ཀྱི། ཁ་ནས་གཅིག་སྒྲིལ་ཟེར་མཁན་ཚོ་དང་ཁ་ནས་གཉིས་ཡིན་ཟེར་མཁན་ཚོ་འདི་བཤད། ལས་ཀ་བྱས་ཏེ་གཞན་པ་བྱས་པ་ཡིན་ན། ཡག་པོ་ཡོང་མ་རེད། དེ་ཡོང་ཡ་ཡོང་མ་རེད། བྱས་ཙང་ཡོང་མའི་མི་ཐོག་ལ་ཡང་སོ་བརྒྱབ་བསྡད་ན་སོ་བསྡུ་རོགས་རེད་མ་དེ་སོ་བསྡུ་རོགས་མི་ཤེས་ཕན་ཐོགས་གང་ཡང་ཡོང་མ་རེད། བྱས་དེ་འདྲ་སོང་ཙང་རྣམ་པ་ཚོ་གི་ཐོག་ནས་དེ་རེད། ལྷག་དོན་དུ་དེང་སང་ང་ཚོའི་སྤྱི་ཚོགས་ལ་ཡ་མཚན་པ་དེ་ལ། ད་དེ་ཚོ་དབུས་གཙང་མི་མང་ཚོ་ང་དེ་དབུས་གཙང་མི་མང་ལ་ཡང་གཏམ་བཤད་བྱེད་པ་ཡོང་བ་དབུས་གཙང་མི་མང་ཚོ་ཤེས་དགོས་ལས། སྐྱབས་མགོན་ང་ཚོ་དེ་སྤྱི་ཚོགས་ནང་ཡ་མཚན་ཤོས་དེ་སྐྱབས་མགོན་རིན་པོ་ཆེ་ལ་ཡང་དབུ་འོག་དཔུང་འདེགས་ཞུས་པའི་སོ་སོའི་ལུས་སྲོག་ལོངས་སྤྱོད་ཡོངས་རྫོགས་ཚང་མ་སྐྱབས་མགོན་རིན་པོ་ཆེ་ལ་ཕུལ་ནས་རེད་བ། སྐྱབས་མགོན་རིན་པོ་ཆེ་གཡང་ལ་མཆོངས་ཟེར་ན་མཆོངས་ཐུབ་མཁན་ཤི་ཟེར་ན་ཤི་ཐུབ་མཁན་དེ་འདྲའི་གི་མི་དེ་ཚོ་ལ་ཡང་ང་ཚོ་སྤྱི་ཚོགས་ནང་ལ་ཡང་དེང་སང་འདྲ་མི་འདྲ་བཤད་ཀྱི་འདུག་དཔེ་མཚོན་འདྲ་པོ་ཆ་བཞག་ན་ཟམ་གདོང་རིན་པོ་ཆེ་ལ་ག་རེ་བཤད་འདུག་ཨོ་དེ་ཚོ་སྤྲད་དེ་ངས་ཡག་པོ་མ་རེད་བསམ་འདུག་སུ་ལ་ལབ་ཡོད་ནས་སུ་ལ་ལབ་ཡོད་ནས་སུ་བྱེད་ཀྱི་ཡོད་ནས་དེ་ཡག་པོ་མ་རེད་བསམ་གྱི་འདུག་དངོས་གནས་བྱས་ན་སྐྱབས་མགོན་རིན་པོ་ཆེ་ལ་དབུ་འོག་དཔུང་འདེགས་ཞུ་མཁན་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུ་མཁན་འདི་ཚོ་ལ་ང་ཚོ་ཆེ་བསྟོད་བྱས་ལེགས་གསོལ་ཕུལ་བཀའ་དྲིན་རྗེས་དྲན་ཞུས་འདི་འདྲ་བྱས་ཏེ་ང་ཚོ་ལས་འགན་རེད། སོ་སོས་བྱེད་མ་ཐུབ་ན་མི་བྱེད་མཁན་དེ་ལ་ཡང་བཀའ་དྲིན་ ཅིག་རེད་ཟེར་ན་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་ཡང་དེ་འདྲའི་བྱེད་མཁན་དེ་ལ་སྡང་ཟུག་དང་དམའ་འབེབས་དང་མཐོང་ཆུང་དང་མཚན་སྨད་བྱེད་ཀྱི་འདུག་དེ་འདྲའི་གྲས་དེ་དབུས་གཙང་མི་མང་ཚོ་རྩ་བ་ཉིད་ནས་མ་བྱེད་རོགས་བྱེད། དེ་འདྲའི་བྱེད་མཁན་གྱི་གྲས་ལ་མ་འགྲོ་རོགས་བྱེད་ཟེར་དེ་ཟླ་བ་ཚེ་རིང་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཚོགས་གཙོ་ཡིན་པའི་འགན་གྱི་ཐོག་ནས་རྣམ་པ་ཞུ་གི་ཡོད་ཟེར་དེ་ཐོག་ལ་ངེས་པ་ཞིག་ཡོད།